ཉིན་གུང་བདེ་ལེགས། འོ་ལགས་སོ། ད་ང་ཚོ་གཟའ་པ་སངས་ཀྱི་འཛིན་གྲྭ་ཞུ་ཡ་དེ་ད་བརྗོད་གཞི་འདྲ་བོ་དེ་གསོ་ཐིགས་རེད་བ། ད་གསོ་ཐིགས་དེ་རིང་ཉིན་མོ་མཐའ་མ་འདྲ་བོ་བྱས་བཞག་ཡ་གི་མཚམས་བྱས་ནས་འདི་འདྲས་བྱེད་བཞིན་ཡོད་རེད། དེ་འདྲ་ཡིན་ཙང་ད་རྩ་བ་དེ་མར་ཁ་སང་གི་མཚམས་དེ། ཁ་སང་གི་རྩ་བ་དེ། ད་མཚམས་འདྲ་བོ་དེ་དེ་ནས་མར་ཞུ་ཡ་རེད་ཤག་ད་དེ་མར་མང་པོ་ཞུས་འདུག་དེ་ནས་མར་ཞུས་བཞག་གི་རེད་བ། མཚམས་དེ་དེ་ནས་མར་རེད་ད། ང་རང་ཚོ་སངས་རྒྱས་པའི་བསྟན་པ། རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་དེ་ད། ཉི་མ་གཅིག་སོང་གཉིས་སོང་ལོ་ཟླ་བ་གཅིག་སོང་ལོ་གཅིག་སོང་གཉིས་སོང་གི་མར་ཉམས་འགྲོ་གི་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་མར་ཉམས་འགྲོ་བའི་སྐབས་དེ་རེད་བ། སྐབས་ད་མར་ཉམས་འགྲོ་བའི་སྐབས་རེད་གསུང་ཡ། ད་དེ་ཡིན་དུས་མགོན་པོ་ཀླུ་སྒྲུབ། དཔེར་ན་མགོན་པོ་ཀླུ་སྒྲུབ་རྒྱལ་བ་ཤཱཀྱ་ཐུབ་པའི་གི་ད་བསྟན་པའི་གི་ད་དཔེ་དེ་ག་རེ་ཟེར་བ། ད་བསྟན་པ་དཔེ་དེ་སྲོལ་འཛིན་ཆེན་པོ་ཅིག་རེད། ཁོ་རང་ཕེབས་པའི་སྐབས་དེ་ལ་ཡ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་400འི་སྐབས་ལ་ཕེབས་རེད་བ། ད་དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཁོ་རང་ཕེབས་བཞུགས་པའི་སྐབས་དེ་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་དེ་ཏོག་ཙམ་ཉག་ཕྲ་བོ་ཅིག་ཡོད་ཡིན་ས་རེད། རེད་བ། ཐེག་པ་ཆེན་པོ་ཆོས། དེ་ནས་ཐེག་པ་དམན་པའི་ཆོས་ཟེར་ཡ་ཅིག་ཡོད་རེད་བ། ཐེག་པ་དམན་པའི་ཆོས་ད་དེ། དེའི་སྐབས་ལ་ཡ། མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་ལ་ཡ། ཅིག་གིས་ང་ཚོ་སྡེ་པ་ཡིན་ན། གྲུབ་མཐའ་བཞི་ཡོད་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ཡ་ཅིག་ཡོད་རེད། འོ་དེའི་སྐབས་ཀྱི་བྱེ་བྲག་སྨྲ་བའི་སྡེ་པའི་གི་སྡེ་པ་དེ་ཚོ་ཅིག་གིས་གཞུང་འཛིན་བྱེད་ཡ་དེ་ལ་ཡ་ཤུགས་ཆེན་པོ་ཅིག་ཡོད་པ་བྱས། ཐེག་པ་ཆེན་པོ་ཆོས་ཟེར་ཡ་དེ་ཡོད་མ་རེད་ཟེར་སྐུར་བ་འདེབས་པའི་སྐབས་ཅིག་ཡིན་ས་རེད། དེའི་སྐབས་ལ། དེའི་སྐབས་ལ་ཡ་ད་ག་ད་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་མར་ཉམས་དྲག་བྱུང་ཞེས་པ་ཉམས་པའི་སྐབས་ཅིག་འཁེལ་གྱི་ཡོད་ས་རེད། འཁེལ་ཡ་འཁེལ་གྱི་རེད་བ། ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་400འི་རྗེས་ལ་མགོན་པོ་ཀླུ་སྒྲུབ་ཕེབས་ཡོང་དུས་དེའི་བར་དུ་ལ་ཡ་ཞེ་པོ་ཅིག་ཉམས་ཆག་བྱུང་ཡོད་ས་རེད། དེ་འདྲས་ཅིག་ད་གསུང་ཤོད་པའི་གི་ཚིག་ཅིག་མཐོང་ཡོང་གི་འདུག་རེད་བ། དེའི་སྐབས་ལ་ཡ་བྱེ་བྲག་སྨྲ་བའི་གི་སྡེ་པའི་གི་ད་སྡེ་པའི་གི་ནང་གསེས་དེ་ཚོ་ད་གྲུབ་མཐའ་མ་འགའ་ཞིག་གིས་ཐེག་ཆེན་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་མ་རེད་བྱས་ནས་སྐུར་བ་འདེབས་པའི་སྐབས་ཅིག་སྐབས་ལ་འཁེལ་གྱི་ཡོད་ས་རེད། མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་ལ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོ་ཆོས་ཡང་སངས་རྒྱས་བཀའ་ཡིན་པ་སྒྲུབ་པའི་གི་ད་གཞུང་ཡོད་རེད་བ། དབུ་མ་རིན་ཆེན་ཕྲེང་བ་དང་། འོ་ད་དེ་ནས་དབུ་མ་རིན་ཆེན་ཕྲེང་བ་གི་ནང་ལོགས་ལ་ཡང་ཐེག་ཆེན་བཀའ་སྒྲུབ་མཛད་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ཡིན་དུས་ད་དེ་རིང་གསུང་ཤོད་པའི་སྐབས་ཅིག་སྒང་ལ་འཁེལ་ཤག་རེད་བ། ད་དེ་མར་རྩ་བ་ཞུས་པས་ན་དེ་འདྲ་རེད་ཤག་ད་ནི་ཤིན་ཏུ་ད་ཁ་སང་ཚིགས་བཅད་ཕལ་ཆེར་ཚིག་རྐང་གསུམ་འདྲ་བོ་ཅིག་འགྲོ་ཡོད་ཟེར། ད་དེ་མར་ཡང་བསྐྱར་ཅིག་ཞུས་བཞག་གི་རེད་བ། ད་ནི་ཤིན་ཏུ་ངན་པའི་མིས། རྒྱལ་བའི་བསྟན་པ་ནུབ། རྒྱལ་བའི་བསྟན་པ་ནུབ་ཏུ་ངེས། ད་ནི་མ་བསྔགས་ངན་སྤྱོད་དང་། ལོག་པར་ལྟ་བ་ངན་པའི་མིས། རྨོངས་པ་དག་གིས་སྡུག་བསྔལ། རྨོངས་པ་དག་གིས་བཅོམ་ལྡན་གྱི། བསྟན་པའི་ལྗོན་ཤིང་བཅད་ཀྱི་མེད་ཟེར། ད་ནི་ཟེར་གི་ད་ད་ལྟ་འཇུག་ཡ་དེ་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་དེ་ལ་ད་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ཏེ། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་400རྗེས་པའི་སྐབས་དེ་ལ་ཡ། དེ་ནས་ཅིག་གི་ཐེག་པ་ཆེན་པོ་ཆོས་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་ཅིག་སྐུར་བ་འདེབས་པའི་སྐབས་ཅིག་རེད་བ། ཐེག་པ་ཆེན་པོ་ཆོས་ལ་ཡ་སྐུར་བ་འདེབས་པའི་སྐབས། འོ་ད་དེ་འདྲས་ཅིག་ཡོང་གི་ཡོད་ས་རེད། ད་བྱེ་བྲག་སྨྲ་བའི་སྡེ་པའི་གི་གཞུང་འཛིན། ད་གཞུང་འཛིན་མཁན་གྱི་གནས་བརྟན་དེ་ཚོ་གིས་ད་གནས་བརྟན་རེ་འགའ་ཤས་ཀྱིས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་བྱས་ནས་སྐུར་བ་འདེབས་པའི་སྐབས། སྐུར་འདེབས་བྱེད་ཡ་སྐབས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཅིག་སྐུར་བ་བཏབ་པ་གི་སྐུར་བ་བཏབ་ཡོང་དུས་ག་ལ་ད་རྒྱལ་བ་ཤཱཀྱ་ཐུབ་པའི་གི་བསྟན་པའི་ནང་ནས་བསྟན་པ་མཆོག་ཏུ་གྱུར་པ་དེ་ད་ཅིག་གི་ཐེག་ཆེན་གྱི་བསྟན་པ་དེ་ཆགས་བསྡད་ཡོད་རེད། རེད་བ། ཐེག་ཆེན་གྱི་བསྟན་པ་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཡང་སྒྲུབ་དགོས་ཡ་རེད་མ་གཏོགས། ཐེག་པ་དམན་པ་ད་ཉན་ཐོས་སྡེ་པའི་གཞུང་རེད་བ། ཉན་ཐོས་སྡེ་པའི་གཞུང་དཔེར་ན་བདེན་བཞི་ཆོས་འཁོར་ཟེར་ཡ་བཟོ་འདྲ་ཅིག་རེད་བ། ཡིན་ན་ད་བདེན་བཞི་ཆོས་འཁོར་དེ་ཉན་ཐོས་སྡེ་པ་བྱེ་བྲག་སྨྲ་བའི་གི་ད་ཁུངས་གཏུགས་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་ཙམ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་མ་རེད། དེ་རྨང་གཞི་འདྲ་བོ་ཅིག་རེད། ཐེག་པ་ཉན་ཐོས་སྡེ་པ་དང་ཐེག་པ་ཆེན་པོ་གི་གྲུབ་མཐའ་སྨྲ་བ་གང་གས་ཀྱི་ཐུན་མོང་གི་ཉམས་ལེན་བྱེད་ཡ་ཅིག་ད་ཆགས་བསྡད་ཡོད་རེད། ཅིག་ཡིན་ན་གཞི་དེ་གཅིག་པོ་གིས་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཡ་ཅིག་མེད་པ་རེད། ས་ལམ་གྱི་ལམ་གྱི་རིམ་པ་དེ་ད་བདེན་བཞི་ཆོས་འཁོར་ནང་ལ་གསུངས་མི་འདུག་བ། དེ་ཡིན་དུས་ག་ལ་ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡ་ཅིག་གི་ད་ཅིག་སྐབས་ལ་འཁེལ་བསྡད་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་གསུངས་ཏེ། ད་རྒྱལ་བའི་བསྟན་པ་ནུབ་ཏུ་ཉེ་ཟེར་དུས་ག་ལ་རྒྱལ་བའི་བསྟན་པ། བསྟན་པ་དེ་ལ་ལུང་གི་བསྟན་པ་རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་ལ་ཡང་ཐེག་པ་དམན་ད་ཅིག་གི་ཉན་ཐོས་སྡེ་པའི་གཞུང་ནས་བཤད་པའི་གི་ད་སྡེ་པ་ཅིག་གི་ཐེག་ག་རེ་ཟེར། ཉན་ཐོས་སྡེ་པ་ཐེག་དམན་གྱི་གཞུང་ཟེར་གྱི་རེད། ད་ཐེག་དམན་སྡེ་པའི་གཞུང་། ད་སྡེ་པའི་གཞུང་དེ་གཅིག་དང་དེ་ནས་ག་རེ་ཟེར་བ་ཡ་གི་ཐེག་པ་ཆེན་པོ་སྡེ་སྣོད་གཉིས་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་ཐེག་པ་ཆེན་པོ་སྡེ་སྣོད་དེ་ལ་ཡང་སྐུར་བ་བཏབ་ཡོང་དུས་རྒྱལ་བའི་བསྟན་པ་ནུབ་ཏུ་ཉེ་ཟེར། ད་སངས་རྒྱས་ཀྱི་ཆོས་ནང་ལོགས་ལ་ཡ་ག་རེ་ཟེར་བ། ད་ཐེག་པ་ཆེན་པོ་ཆོས་ཟེར་ཡ་དེ་ ད་སངས་རྒྱས་ཀྱི་བསྟན་པའི་ནང་ལ་མཆོག་ཏུ་གྱུར་པ་ཅིག་རེད། ཆོས་ཕུང་84000་གསུངས་པའི་ནང་ལས་ཤེར་ཕྱིན་གྱི་གཞུང་མདོ་སྡེ་རིན་པོ་ཆེ་འདི་ད་ཆེས་མཆོག་ཏུ་གྱུར་པ་དེ་ཤེར་ཕྱིན་གྱི་མདོ་སྡེ་ཆགས་བསྡད་ཡོད་རེད། ད་དེ་སངས་རྒྱས་ཀྱི་བཀའ་མ་རེད་ལབ་ཡོང་དུས་ག་ལ། དེ་ནས་བཀའ་མ་རེད་ལབ་ཡོད་ན། ད་དེ་ལ་ཡང་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་མཁན་དང་སངས་རྒྱས་ཀྱི་བཀའ་ཡིན་པ་རིགས་པའི་ཐོག་ནས་ལུང་དང་རིགས་པའི་ཐོག་ནས་སྒྲུབ་མཁན་མ་བྱུང་པ་ཡིན་ན་ད་དེ་ཡོད་མ་རེད་ཟེར། དེ་ཚོ་གིས་ད་ཅིག་གི་བྱེ་བྲག་སྨྲ་བའི་སྡེ་པ་ལ་སོགས་པ་དེ་ཚོ་གིས་ད་སངས་རྒྱས་བཀའ་མ་རེད་ཟེར་ལབ་པ་ནང་བཞིན་དེའི་རྗེས་སུ་འཇུག་པ་ཡིན་ན་དེ་ནི་བསྟན་པ་ད་ཉམས་འགྲོ་གི་རེད་བ། སངས་རྒྱས་ཀྱི་བསྟན་པ་དེའི་ནང་ནས་ཐེག་ཆེན་གྱི་བསྟན་པ་དེ་ཉམས་འགྲོ་གི་རེད་བ། འདོད་དུ་ཉེ། ད་མགོན་པོ་ཀླུ་སྒྲུབ་ཁོ་རང་ཕེབས་ཡ་དེ་ཏག་ཏག་ཅིག་འཁེལ་བ་རེད། རེད་བ། དུས་ཚོད་ཏག་ཏག་འཁེལ་བསྡད་པ་ཅིག་སྒང་ལ་འཁེལ་བ་རེད། དེ་དུས་འདོད་དུ་ཉེ། དེ་འདྲ་ཡིན་ཙང་ད་ནི་མན་ངག་ཉན་བརྗོད་དང་ཟེར་དུས་ག་ལ་དེ་འདྲ་བའི་གི་ཉན་ཐོས་སྡེ་པའི་གི་གཞུང་འཛིན་མཁན་གྱི་བྱེ་བྲག་སྨྲ་བ་ལ་སོགས་པ་འགའ་ཞིག་གིས་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་ཡ་ཅིག་གི་སྐྱོན་བརྗོད་བྱས་ཡོང་དུས་ད་དེ་སྐྱེས་བུ་དམ་པ་དངོས་གནས་ཁོ་རང་སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པ་དང་གཅིག་གི་འཁོར་ལོ་རིམ་པ་གསུམ་གྱི་དོན་དག་ཡོངས་སུ་རྫོགས་པ་ཤེས་མཁན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་སྨད་ར་བྱེད་ས་ཅིག་དང་བསྔགས་པ་བྱེད་ས་ཅིག་མ་རེད། སྨད་ར་བྱེད་སའི་ཡུལ་ཅིག་རེད་མ་གཏོགས་བསྔགས་པ་བྱེད་ས་ཅིག་མ་རེད། དེ་ཚོ་ལ་ཡང་དགག་པ་རྒྱག་ས་ཅིག་རེད་བ། ཁྱེད་རང་ཚོ་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་ལབ་ཡ་དེ་འགྲིག་མི་འདུག་ཁྱེད་རང་ཚོ་ཐེག་ཆེན་གྱི་གཞུང་གི་དོན་དག་ཧ་མ་གོ་ཙང་ཁྱེད་རང་ཚོ་ཐེག་ཆེན་གྱི་སངས་རྒྱས་བཀའ་མ་རེད་ཟེར་ལབ་པ་མ་གཏོགས་དོན་དག་ལ་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པ་དེ་འཐད་ཀྱི་མི་འདུག་བྱས་ནས་མར་སྐྱོན་བརྗོད་བྱེད་ས་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ད་ཁྱེད་རང་གིས་ཐེག་ཆེན་སངས་རྒྱས་བཀའ་མ་རེད་ལབ་པ་དེ་བདེན་པ་རེད་ཞེས་བསྔགས་བརྗོད་བྱེད་ས་ཅིག་མ་རེད། མན་ངག་ངན་སྤྱོད་དང་ཟེར་དུས་ད་ངན་པ་སྤྱོད་པ་ལབ་དུས་ག་ལ་རྒྱལ་བའི་བསྟན་པ་ནང་ལོགས་ལ་བསྟན་པའི་ནང་ལ་མཆོག་ཏུ་གྱུར་པ་དེ་ཐེག་ཆེན་གྱི་བསྟན་པ་དེ་ཆགས་བསྡད་ཡོད་རེད། ཐེག་ཆེན་བསྟན་པ་ལ་ཡང་སྨད་ཡོང་དུས་ག་ལ་ངན་པ། ངན་སྤྱོད། ངན་པའི་སྤྱོད་པ་རེད་བ། སེམས་ནང་ལོགས་ལ་ཐེག་ཆེན་སངས་རྒྱས་བཀའ་མ་རེད་བསམ། བསམ་པ་ནང་བཞིན་ངག་ནས་མར་ཐེག་ཆེན་སངས་རྒྱས་བཀའ་མ་རེད་ལབ་པས་ན་ལུས་ངག་ཡིད་ཀྱི་སྤྱོད་པ་དེ་ངན་པ་ཆགས་བསྡད་ཡོད་རེད། དེ་ནས་བསམ་བློ་ནང་ལོགས་ལ་ཐེག་ཆེན་སངས་རྒྱས་བཀའ་མ་རེད་བསམ་ཡོང་དུས་ལོག་པར་ལྟ་བ་རེད། རེད་བ། ལོག་ལྟ་སྐྱེ་གི་ཡོད་རེད། དེ་འདྲ་བའི་ལོག་ལྟ་ཡོད་དེ་ཉིད་མི་རྨོངས་པ་རེད་བ། ཐེག་ཆེན་གྱི་སངས་རྒྱས་ཀྱི་བཀའ་ཐེག་ཆེན་དེ་ཐེག་ཆེན་གྱི་དོན་དག་དེ་ཧ་མ་གོ་མཁན་རྨོངས་པ་ཡོད་དེ་ཉིད་དེ་ཉིད་ཀྱིས་རྨོངས་པ་ཡོད་པ་དེ་དག་གིས་དེ་ནས་བཅོམ་ལྡན་འདས་ཀྱིས་རྦད་དེ་བསྟན་པའི་ནང་ནས་བསྟན་པའི་མཆོག་ཏུ་གྱུར་པ་དེ་ཐེག་ཆེན་གྱི་བསྟན་པ་དེ་ཆགས་བསྡད་ཡོད་རེད། ད་ཐེག་ཆེན་བསྟན་པ་དེ་མེད་པ་བཟོ་གི་འདུག་བཅད་བཞག་གི་འདུག་ད་ཐེག་ཆེན་བསྟན་པ་དེ་ལྗོན་ཤིང་ལ་དཔེ་སྦྱར་ནས་དཔེར་ན་ལྗོན་ཤིང་འདྲ་པོ་ཅིག་རྩ་བ་བཅད་པ་ཡིན་ན་ཡལ་ག་སྐྱེ་ཡ་མི་འདུག་ལོ་མ་སྐྱེ་ཡ་མི་འདུག་བ། ད་རྗེས་ལ་ཡ་དེའི་གི་ལོ་རྗེས་མ་ལ་ཡ་ད་ཤིང་སྐྱེ་ཡ་སྐོར་ཡོད་མ་རེད་བ། ཤིང་གི་རྩ་བ་བཀོག་པ་ཡིན་ན། རྩ་བ་བཀོག་པ་ཡིན་ན་ལྗོན་ཤིང་སྐྱེ་ཡ་མེད་པ་ནང་བཞིན་བྱས་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་སངས་རྒྱས་ཀྱི་བསྟན་པ་དེ་ཡོད་མ་རེད་ཟེར་སྐུར་བ་བཏབ་མེད་པ་བཟོས་པས་ན་སངས་རྒྱས་ཀྱི་བསྟན་པའི་གི་ད་ག་རེ་ཟེར་བ་ཐེག་ཆེན་གྱི་ཡ་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་སྒྲུབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་མི་ཤེས་པའི་རྨོངས་པ་དེ་དག་གིས། མི་ཤེས་པའི་དབང་གིས་ད་ཅིག་གིས་ཐེག་ཆེན་གྱི་བསྟན་པ་སངས་རྒྱས་ཀྱི་བཀའ་ཡིན་པ་ཧ་མ་གོ་མཁན་དེ་ལ་སློབ་སྦྱོང་རྒྱུན་ནས་བྱེད་མ་མྱོང་མཁན་མི་རྨོངས་པ་དག་གིས་བཅོམ་ལྡན་འདས་ཀྱི་བསྟན་པ་ལྗོན་ཤིང་དང་འདྲ་བ་དེ་ཕར་བཅད་ནས་མི་འདུག་ཟེར། ད་དེ་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་དེ་ལ་ཡང་དེའི་ཚེ་ལ་མགོན་པོ་ཀླུ་སྒྲུབ་ད་འཛམ་བུ་གླིང་ལ་ཡང་ཕེབས་བཞུགས་པའི་སྐབས་ལ་དེ་འདྲའི་ཅིག་ད་ཐེག་ཆེན་གྱི་བསྟན་པ་ལ་སྐུར་བ་བཏབ་མཁན་མང་པོ་ཞེ་པོ་ཅིག་འདུག་ཟེར་ཡ་ཅིག་ཐབས་སྐྱོ་པོ་ཞེ་པོ་ཆགས་ཤག་གསུང་གི་ཡོད་རེད་རོ། བསྟན་པའི་ལྗོན་ཤིང་བཅད་ཀྱིས་མེད། ད་ནི་སྙིང་རྗེ་མེད་པ་ཡི། ཆོས་ལུགས་བོར་ཞིང་རང་བཟོ་བྱེད། དེ་འདྲ་ཡིན་ཙང་དེ་འདྲ་བའི་གི་ད་ཐེག་ཆེན་གྱི་སངས་རྒྱས་ཀྱི་ད་བཀའ་ཐེག་ཆེན་གྱི་བསྟན་པ་དེ་ལ་ཡང་སྐུར་འདེབས་བྱེད་མཁན་གང་ཟག་དེ་སེམས་ཅན་སྡུག་བསྔལ་མནར་བའི་སེམས་ཅན་ལ་ཡང་བརྩེ་བ་མེད་དེ་ཉིད་རེད་བ། དེ་ནས་ཐེག་པ་ཆེན་པོ་ཆོས་ཟེར་ཡ་དེ་ཡལ་བར་བོར། ཐེག་པ་ཆེན་པོ་ཆོས་ཟེར་ཡོད་མ་རེད་ཟེར་ལབ། དེ་ནས་ཆོས་འདི་འདྲའི་སངས་རྒྱས་ཀྱི་བཀའ་མ་ཡིན་པ་ཅིག་ལ་ཡང་བཀའ་རེད་བྱས་ནས་རང་བཟོ་བྱེད་ཡ་དེ་འདྲའི་ཡོང་གི་འདུག་རེད་བ། དེའི་སྐབས་ལ་ཡང་རང་བཟོ་བྱེད་ཡ་དེ་འདྲ་ཡོང་གི་འདུག་ད་དེ་ཡིན་དུས་དེའི་སྐབས་ལ་ཡང་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་དེ་ལ་ཡང་ཉན་ཐོས་སྡེ་པ་བྱེ་བྲག་སྨྲ་བ་གི་སྡེ་པའི་དགེ་སློང་བདེ་བྱེད་ཞུ་ཡ་གཅིག་གིས་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པ་གི་སྒྲུབ་ཡ་གི་ཆོས་པོ་ཏི་གཅིག་མཛད་འདུག་བ། དེ་ལ་ཡང་སངས་རྒྱས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་ཆེན་སངས་རྒྱས་བཀའ་ཡིན་པ་སྒྲུབ་པའི་སྒྲུབ་བྱེད་དེ་ཚོ་བཀོད་ཡོང་དུས་ག་ལ་ད་དབུ་མ་རིན་ཆེན་ཕྲེང་བ་དང་ད་དེ་ཚོ་མཛད་ནས་འོ་ད་ཐེག་ཆེན་སངས་རྒྱས་བཀའ་ཡིན་པ་མགོན་པོ་ཀླུ་སྒྲུབ་ཀྱིས་ད་སྒྲུབ་བཞག་ཡོད་ཀྱི་རེད་བ། ཐོག་མར་མགོན་པོ་ཀླུ་སྒྲུབ་ཀྱིས་སྒྲུབ་ཀྱི་ཡོད་རེད་བ། ད་ཐེག་ཆེན་སངས་རྒྱས་བཀའ་ཡིན་པ། དེ་ཡིན་དུས་ད་དེའི་ནང་ལོགས་ཡ་བྱས་ཙང་བྱེ་བྲག་སྨྲ་བའི་སྡེ་པའི་དགེ་སློང་བདེ་བྱེད་ཀྱིས་ཡང་ཐེག་ཆེན་སངས་རྒྱས་བཀའ་མ་རེད་བྱས་ནས་ཅིག་རང་བཟོ་བྱས་ནས་རྦད་དེ་བཀག་ཡ་ལ་སོགས་པ་འོ་ད་དེ་འདྲས་བྱས། དེ་བྱས་དེ་ནས་སངས་རྒྱས་ཀྱི་བཀའ་མ་ཡིན་པ་དེ་འདྲས་ལ་ཡང་ད་ཅིག་གི་ད་འདུལ་བའི་ནང་ལ་བཤད་ཡོང་གི་འདུག་བ། སངས་རྒྱས་བཀའ་མ་ཡིན་པ་ཅིག་ལ་སངས་རྒྱས་བཀའ་རེད་བྱས་ནས་རང་བཟོ་བྱས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནས་བརྐམ་ཆགས་ཕ་རོལ་མི་གཏོང་བས་ཟེར། ཚེ་འདི་ག་རང་ལ་ཆགས་དེ་ཉིད་ཤ་སྟག་འདུག་མི་ཚེ་འདིའི་ནང་ལོགས་སྐྱེ་བ་ཕྱི་མ་ཕན་ཆད་ལ་མཐོང་གི་མི་འདུག་སྐྱེ་བ་ཕྱི་མ་ཕན་ཆད་ཡོད་པ་ཡང་མ་མཐོང་ཉིད། སྐྱེ་བ་འདི་ག་རང་ལ་ཡང་ཆགས་དེ་ཉིད་ཕ་རོལ་པོ་མི་གཏོང་ཉིད་ཀྱིས། གང་ཟག་འདི་ཚོ་གིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མཆོག་ཏུ་གྱུར་པ་དེ་ཐེག་ཆེན་གྱི་བསྟན་པ་རེད། ད་རྒྱལ་མཚན་འདྲ་བོ་དེ་མེད་པ་བཟོ་གི་འདུག་རྒྱལ་མཚན་ཟེར་དུས་ང་ཚོ་ཐོག་ཁ་ལ་ཡང་བཏགས་ཡ་ཞིག་འདུག་བ། ཐོད་པ་ལ་ཡང་ང་ཚོ་ཐོད་པའི་སྒང་ལ་ཡང་རྒྱལ་མཚན་ཟེར་ཡ་ཅིག་དེ་འདི་འདྲ་ཡོང་གི་འདུག་དཔེར་ན་ང་ཚོ་རྒྱལ་ཁབ་ཕན་ཚུན་དམག་བརྒྱབ་པའི་སྐབས་དེ་ལ་ཡང་དམག་དར་ཅིག་འདུག་དམག་དར་ཅིག་ད་རྒྱལ་ཁ་ཐོབ་པའི་སྒང་ལ་ཡང་བཙུགས་ཀྱི་ཡོད་རེད་བ། ད་ང་ཚོ་རྒྱལ་ཁ་ཐོབ་སོང་ཟེར་ཡ་དེ་རྒྱལ་མཚན་ཟེར་དེ་རེད་བ། འོ་ད་དེ་འདྲ་ཅིག་གི་སངས་རྒྱས་ཀྱི་བསྟན་པ་རྒྱལ་མཚན་ཡར་བཙུགས་ཤིང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གི་ལོ་2600འི་སྔོན་ལ་ཡར་བཙུགས་ཤིང་ཡོད་རྒྱལ་མཚན་དེ། ད་དེ་བཞིན་གྱི་བསྟན་པ་དེ་ད་རྦད་དེ་རྙེད་ཡོད་མེད་པ་བཟོ་གི་འདུག་རེད་བ། བཅོམ་ལྡན་འདས་ཀྱིས་བཙུགས་ཤིང་ཡོད་ཀྱི་རྒྱལ་མཚན་དེ་ད་བསྟན་པ་མཆོག་ཏུ་གྱུར་པ་དེ་དེ་བཞིན་བསྟན་པ་རེད། དེ་མེད་པ་བཟོ་གི་འདུག་ད་དེ་གཞུང་དེ་ནང་ལོགས་ལ་ཕལ་ཆེར་ཐེག་ཆེན་གྱི་བསྟན་པ་ལ་ཡང་སྐུར་བ་འདེབས་པ་མང་པོ་ཅིག་ཡོད་པ་ཡིན་དུས། ད་དེ་གསུངས་ཞོར་ནས་གསུངས་འདུག་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་ལ་ཡང་ཐེག་ཆེན་གྱི་བསྟན་པ་ལ་ཡང་ད་ཅིག་གི་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་ཡོང་འདུག་ཟེར་ལ། བསྟན་པའི་རྒྱལ་མཚན་རྙེད་ཀྱི་མེད་ཟེར། ད་རྙེད་ཀྱི་མེད་ཟེར། བསྟན་པའི་གི་ད་བཅོམ་ལྡན་འདས་ཀྱིས་བཙུགས་ཤིང་ཡོད་ཀྱི་ཐེག་ཆེན་གྱི་བསྟན་པ་དེ་ད་རྒྱལ་མཚན་ལྟ་བུ་དེ་མེད་པ་བཟོ་གི་འདུག་རྙེད་ནས་རྦད་དེ་མར་རྒྱལ་མཚན་མར་ས་ལ་གཡུགས་པ་ནང་བཞིན་མེད་པ་བཟོ་གི་འདུག་ད་ནི་གདུལ་དཀའ་ཟེར། ད་ནི་གདུལ་དཀའ་ཟེར། དེ་འདྲའི་ཅིག་གི་ད་ཐེག་ཆེན་སངས་རྒྱས་བཀའ་མ་ཡིན་ཟེར་སྐུར་བ་འདེབས་མཁན་གྱི་ད་གདུལ་བྱ་དམན་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་བཞུགས་པའི་འདུལ་ཁག་པོ་རེད་ཤག་འདུལ་ཁག་པོ་ཟེར་དུས་འདུལ་ཡག་དཀའ་ལས་ཁག་པོ། དེ་གི་བསམ་བློ་དེ་འགྱུར་བ་བཏང་ཁག་པོ་ཅིག་རེད་ཤག་དེ་འདྲའི་གི་གང་ཟག་དེ་ཚོ་ལ་ཡང་ངོ་ཚ་མེད་པ། སྡིག་པ་ངོ་ཚ་མེད། དེ་ལ་དགའ་ཞིང་ཚུལ་འཆོས་བྱེད། སྡིག་པ་བྱེད་ཡག་ལ་དགའ་བོ་ཡོད་པ། རེད་བ། མ་ཡིན་ཡིན་མདོག་བྱེད་ཡག་ཅིག་དགའ་བོ་ཡོད་པ། སྡིག་པ་བྱེད་ཡག་ལ་དགའ་བོ་ཡོད་པ། དེ་ལ་ཡང་འཛེམ་ཟོན་ཁྱོན་ནས་མེད་དེ་ཉིད། དེ་ནས་མ་ཡིན་ཡིན་མདོག་བྱེད་ཡག་ཚུལ་འཆོས་བྱེད་ཡག་ཅིག་འདུག་ཚུལ་འཆོས་ལབ་དུས་ག་ལ་བསམ་བློ་ནང་ལོགས་ལ་གཞན་པ་ཅིག་དྲན། ཕྱི་གི་ལུས་ངག་གི་སྤྱོད་པ་དེ་ཡག་པོ་བསྟན་ཡག་དེ་ལ་ཚུལ་འཆོས་བྱེད་པ། ཨོ་དེ་འདྲས་བྱེད་མཁན་ཡོང་གི་འདུག་དེ་འདྲས་ཀྱི་སྡིག་པ་བསགས་མཁན་སྡིག་ཅན་རྣམས་ཀྱིས། དེ་འདྲའི་གི་ད་སྡིག་པ་ལ་དགའ་དེ་ཉིད་ཚུལ་འཆོས་བྱེད་མཁན་སྡིག་ཅན་རྣམས་ཀྱིས་དེ་ནས་དེ་དོ། དེ་ལ་དགའ་ཞིང་ཚུལ་འཆོས་བྱེད། རེད་བ། སྡིག་ཅན་རྣམས་ཀྱིས་ཐོས་པ་ཡི་ཟེར། དེ་འདྲ་བའི་གི་སྡིག་ཅན་གང་ཟག་དེ་ཚོ་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས། དེའི་ཐོས་པ་ཡིས་བསྟན་པའི་ཟམ་པ་བཅག་གི་མེད། བསྟན་པའི་ཟམ་པ་བཅག་གི་མེད་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་མཆོག་ཏུ་གྱུར་པ་ཡང་སྙིང་འདྲ་བོ་དེ་ཐེག་ཆེན་གྱི་བསྟན་པ་དེ་རེད། དེ་མེད་པ་བཟོ་གི་འདུག་དཔེ་ག་རེ་བཞག་ཟེར་ན་ང་ཚོ་ཟམ་པ་ཡོད་རེད་བ། ཟམ་པ་དེ་གི་ཆུ་ཕ་རོལ་འགྲོ་ཡ་དེ་ཡོང་གི་རེད་བ། ཟམ་པ་བཙུགས་ཡོད་ན་ཆུ་དེ་ནས་ཆུ་ཕ་རོལ་འགྲོ་ཐུབ་ཀྱི་རེད་བ། ད་ཐེག་ཆེན་གྱི་བསྟན་པ་དེ་ནས་ད་ཅིག་གི་འཁོར་བའི་གི་གནས་དེ་ནས་ཕར་གྲོལ་ནས་དེ་ནས་རྦད་དེ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ཐེག་ཆེན་གྱི་བསྟན་པའི་གཞུང་ལ་བཤད་ཡོད་རེད། ད་ཐེག་ཆེན་གྱི་བསྟན་པ་དེ་མེད་པ་བཟོས་པས་ན་ཟམ་པ་དང་བཅག་པ་དང་གཅིག་པ་རེད། རེད་བ། རྒྱ་མཚོ་ཕ་རོལ་ཏུ་འགྲོ་ཡ་ལ་ཡང་ཟམ་པ་ལ་བརྟེན་ནས་འགྲོ་དགོས་པ་དེ་ནང་བཞིན། འོ། འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཐེག་ཆེན་གྱི་བསྟན་པའི་གཞུང་ལ་བརྟེན་ནས་འགྲོ་དགོས་ཡ་ཅིག་ཡིན་དུས་ག་ལ་དེ་མེད་རེད་ལབ་ཡོང་དུས་ད་ཟམ་པ་བཅག་པ་དང་གཅིག་པ་རེད། ཟམ་པ་བཅག་བསྟན་པའི་ཟམ་པ་བཅག་གི་མེད། ད་ནི་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྒོ་ལ་ཞུགས་པ་ཡིན་ན་ཡང་བསྟན་པ་ལ་ཞུགས་པ་ཡིན་ན་ཡང་ད་དེ་ཉམས་ལེན་མི་འདུག་ཟེར་ཡག་གི་གསུང་དེ་དེ་རེད། ད་ནི་མགོ་བྲེགས་ཉམས་མི་ལེན། སྤྱོད་ཚུལ་སྨེ་བ་ལུས་ལ་མཆོད། ངན་གཡོ་རྣམས་ཀྱིས་ཐོས་པ་ཡིས། སྟོན་པའི་ཚོང་འདུས་བཅོམ་གྱི་མེད་ཟེར། ད་དེ་ཡིན་དུས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡར་ཞུགས་རེད་བ། རབ་བྱུང་བྱས་རབ་ཏུ་བྱུང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། སྐྲ་བྲེགས་རེད་བ། སྐྲ་ཕར་བྲེགས། དེ་ནས་གོས་ཚུར་གོན་བྱས་པས་ན་ཡང་ང་ཚོ་ནམ་རྒྱུན་འདུལ་བའི་གི་ནང་ལོགས་ལ་བྱས་པས་ན་རབ་ཏུ་བྱུང་བའི་སྐབས་དེ་ལ་མིང་བརྗེ་བ། བསམ་པ་བརྗེ་བ། རྟགས་བརྗེ་བ་ཟེར་གསུམ་ཡོད་རེད། དེའི་ནང་ནས་བསམ་པ་བརྗེ་དགོས་ཀྱི་ཡོད་རེད། བསམ་པ་དེ་གང་ཡིན་འཇིག་རྟེན་གྱི་སྤྱོད་པ་དང་མ་འདྲེས་པ་ཞིག་དགོས་ཀྱི་ཡོད་རེད་བ། ད་དེ་འདྲས་མེད་པ་བྱས་ཕྱི་གི་རྟགས་བརྗེ་བ་དང་ཕྱི་གི་རྟགས་ཆ་ལུགས་བརྗེ་བ་ཙམ་མ་གཏོགས་རྒྱུན་ནས་བཅོམ་ལྡན་འདས་ཀྱི་བསྟན་པའི་གི་ཉམས་ལེན་བྱེད་ཀྱི་མི་འདུག་གསུང་གི་ཡོད་རེད། རེད་བ། རབ་བྱུང་འགའ་ཤས་ཡོད་ས་རེད་བ། དེའི་ཚེ་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་ལ་སྟོན་པའི་གི་རྗེས་ལ་འཇུག་རབ་ཏུ་བྱུང་། སྐྲ་དེ་ཕར་བྲེགས། གོས་དེ་གོན་ཡོང་དུས་ཚུལ་འཆོས་འདྲ་པོ་ཅིག་རེད་བ། ད་ཕྱིའི་སྤྱོད་ལམ་བཟོས་པ་མ་གཏོགས་ནང་གི་བསམ་པ་མ་བརྗེས་པ་བྱས། ནང་གི་བསམ་པ་དེ་འཇིག་རྟེན་པ་དང་མཐུན་པ། འཇིག་རྟེན་གྱི་སྤྱོད་པ་དང་མཐུན་པ་བྱས་དེ་ཉིད་དེ་རེད་འདུག་རེད་བ། ད་ནི་མགོ་བྲེགས་ཉམས་མི་ལེན། སྤྱོད་ཚུལ། སྤྱོད་ཚལ་ཟེར། སྤྱོད་ཆས། སྤྱོད་པ་འཆལ་བ་ཟེར་དུས་སྤྱོད་པ་གང་བྱུང་མང་བྱུང་བྱེད་ཡ་རེད་བ། དུག་ལོག་དེ་འདྲ་མ་འདྲ། དུག་ལོག་དེ་བཅོམ་ལྡན་འདས་ཀྱིས་གནང་བཞིན་གྱི་དུག་ལོག་དེ་གོན། སྐྲ་དེ་ཕར་ཁྱིམ་པའི་གི་རྟགས་དེ་ཕར་དོར་ནས་སྐྲ་དེ་ཕར་བྲེགས། ཡིན་ན་ཡང་སྤྱོད་པ་དེ་རྦད་དེ་འཆལ་བ་ཟེར་དུས་རྦད་དེ་སྤྱོད་པ་ངན་པ་ཤ་སྟག་བྱས་པ། བྱས་ཡོང་དུས་ག་ལ། སྐྱེས་བུ་དམ་པ་རྣམས་ཀྱིས་སྨད་པ་བྱེད་ས་ཡུལ་ཆགས་དེ་ཡ། དེ་ནས་ལུས་ལ་མཆོད་ཟེར་ནས་ལུས་བཟོ་བཅོས་རྒྱག་རྒྱུ་རེད་བ། ལུས་དེ། ལུས་ལ་མཆོད་ཟེར་དུས། ད་ལུས་དེ་ལུས་ལ་མཆོད་ཟེར་དེ། ག་རེ་གསུངས་འདུག་ཟེར་ན། ལུས་ལ་མཆོད། འོ་ཡ་ལུས་ལ། ལུས་ལ། འོ་ད་རེད། ད་ལུས་ལ་མཆོད་ཟེར་དུས་ལུས་བསྒྱུར་བ། ལུས་བསྒྱུར་བ་ཟེར་ཡ་དེ། འཇིག་རྟེན་གྱི་ལུས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། འཇིག་རྟེན་གྱི་ལུས་དེ་དེ་རེད་བ། ད་རྟགས་ཆ་ལུགས་དུག་ལོག་གོན་པ་ཡིན་ན་དུག་ལོག་ནག་པོ་གོན་ཡ་དང་རེད་བ། ཁྲ་ཁྲ་གོན་ཡ་དང་ད་དེ་འདྲ་ཡོང་གི་རེད་བ། ད་དེ་ཡིན་དུས་ལུས་བསྒྱུར་བ་ཟེར་དུས་ག་ལ་དུག་ལོག་དེ་གོན་ནས་རེད་བ། དུག་ལོག་གོན་ཡ་དེ་བྱས་པ་རེད། དུག་ལོག་གོན། སྤྱོད་པ་དེ་རྦད་དེ་སྤྱོད་པ་ངན་པ་དེ་བྱས། འོ་དེ་ནས་སྐྲ་དེ་བྲེགས། སྤྱོད་པ་ངན་པ་བྱེད་ཀྱི་འདུག་ རེད་བ། སྤྱོད་པ་ངན་པ་བྱས། དེ་ནས་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པའི་གི་ཡུལ་ཆགས་ཀྱི་འདུག་ངན་གཡོ་རྣམས་ཀྱིས་ངན་གཡོ་ཅན་གྱི་ཐོས་པ་ཡིས། བསྟན་པའི་ཚོགས་འདུ་བཅོམ་གྱིས་མེད། ངན་གཡོ་ལབ་དུས་ག་ལ་དེ་ནས་དེ་འདྲའི་ཅིག་གི་སྤྱོད་པ་ངན་པ་བྱས། རེད་བ། སྤྱོད་པ་ངན་པ་བྱས། ནི་སྤྱོད་པ་ངན་པ། སྤྱོད་པ་ངན་པ་ཅིག་བྱས། རེད་བ། སྤྱོད་པ་ངན་པ་བྱས་ནས་དེ་ནས་གཡོ་སྒྱུ། གཡོ་སྒྱུ་ཡོད་པ། གཡོ་སྒྱུ་ཡོད་པ་ཟེར་དུས་གཅིག་གི་ཕྱི་ནང་གི་སྤྱོད་པ་མི་མཐུན་པ། ཕྱི་གི་སྤྱོད་པ་དང་ནང་གི་ཐོས་པ་མི་མཐུན། ཕྱིའི་སྤྱོད་པ་དང་ནང་གི་སྤྱོད་པ་དེ་མི་མཐུན་པ་དེ་ངན་གཡོ་ཟེར་གྱི་འདུག་རེད་བ། བསམ་བློ་སྦུག་དེ་ལ་ཡང་དཔལ་འབྱོར་དང་དེ་ཚོ་རེ་བ་ཡོད་པ་བྱས། ཕྱི་ལོགས་ལ་འདྲ་ཆགས་པོ་བྱས་ཡ་ཡོད་རེད་བ། དཔལ་འབྱོར་དགོས་ཀྱི་མི་འདུག་མདོག་མདོག་བྱས་ཡ་ཡོད་རེད་བ། དེ་ངན་གཡོ་རེད། ད་མི་མགོ་སྐོར་བཏང་ཡག་གི་ལས་ཀ་རེད། རེད་བ། དེ་ཡིན་དུས་ངན་གཡོ། ངན་གཡོ་ཅན་གྱི་ཟེར་དེ་གཡོ་སྒྱུ་ཅན་གྱི་ཟེར་རེད་བ། གཡོ་སྒྱུ་ཅན་གྱི་དེ་ནས་ཐོས་པ་ཡིས་བསྟན་པའི་ཚོགས་འདུ་བཅོམ་གྱིས་མེད་ཟེར་དུས་ག་ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་ད་སྙིང་པོ་འདྲ་བོ་དེ་དེ་གོང་ལ་ཞུས་པ་ནང་བཞིན་དེ་རེད། ཐེག་ཆེན་གྱི་བསྟན་པ་དེ་ཆགས་བསྡད་ཡོད་རེད། ཐེག་ཆེན་གྱི་བསྟན་པ་དེ་ཡོད་པ་ཡིན་ན། དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་གི་ད་ནོར་བུ་འདྲ་བོ་དེ་ང་རང་ཚོ་ལ་ཡང་དཔེ་དེ་གཏན་གྱི་བདེ་སྐྱིད་ཐོབ་ཡ་དེ་ནོར་བུ་འདྲ་བོ་དེ་སུ་རེད་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་གི་ཐེག་ཆེན་གྱི་བསྟན་པ་དེ་ཕར་མེད་པ་བཟོས་པ་ཡིན་ན་ཐེག་ཆེན་བསྟན་པ་ཡོད་མ་རེད། སྐུར་བ་བཏབ་པ་ཡིན་ན། ད་ནོར་བུ་འདྲ་བོ་དེ་སོ་སོ་ལ་བདེ་སྐྱིད་ཐོབ་ཡ་གི་ནོར་བུ་འདྲ་བོ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངོ་བོ་ཉིད་སྐུ་ཟེར་དེ་རེད། དེ་མེད་པ་བཟོ་གི་འདུག་དཔེར་ན་ག་རེ་རེད་ཟེར་ན། ང་ན་དཔེར་ན། འཇིག་རྟེན་གྱི་ཁམས་ལ་ནོར་བུ་ལེན་ག་འགྲོ་གི་ཡོད་རེད་བ། ད་ཚོང་གཅིག་གི་རྒྱ་མཚོའི་ནང་ལོགས་ལ་ནོར་བུ་ལེན་ག་འགྲོ་གི་ཡོད་རེད་བ། ནོར་བུ་ལེན་ག་འགྲོ་ཡོང་དུས་ག་ལ་ནོར་བུ་ལེན་ཡག་གི་མཐུན་རྐྱེན་འདྲ་བོ་དེ་ཚོ་མེད་པ་བཟོས་པ་ཡིན་ན། མེད་པ་བཟོས་པ་ཡིན་ན་ནོར་བུ་ལེན་ཐུབ་ཀྱི་མ་རེད་བ། དཔེར་ན་ནོར་བུ་ལེན་ཡག་གི་དེ་དགོས་ཀྱི་འདུག་གྲུ་གཟིངས་དགོས་ཀྱི་འདུག་ཟམ་པ་ད་གྲུ་གཟིངས་དགོས་ཀྱི་འདུག་དེ་ནས་ནོར་བུ་ལེན་ཡག་གི་མཁོ་བའི་ཡོ་བྱད་དེ་ཚོ་མང་པོ་ཞིག་དགོས་རེད་བ། ཚོང་རྒྱག་མཁན་དེ་ཚོ་ལ་དེ་ཚོ་གང་ག་མེད་པ་བཟོས་བྱས་ནས་མེད་པ་བཟོས་པ་ཡིན་ན་ནོར་བུ་རྒྱ་མཚོ་ནང་ནས་ནོར་བུ་ལེན་ཐུབ་ཡག་ཡོད་མ་རེད་བ། ནོར་བུ་རག་གི་མ་རེད་བ། དཔེ་དེ་ནང་བཞིན་བྱས་ནས། སོ་སོ་ལ་ཡང་དགོས་འདོད་ཀུན་འབྱུང་དཔེ་དེ་བདེ་སྐྱིད་ཐོབ་ཡག་གི་ནོར་བུ་ཡོད་ན་མེད་ན་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཆེན་པོ་རེད། སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཐོབ་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་བཤད་ཕྱོགས་ཀྱི་ཐེག་ཆེན་གྱི་བསྟན་པ་དེ་ཆགས་བསྡད་ཡོད་རེད་བ། ཐེག་ཆེན་གྱི་བསྟན་པ་དེ་ཡོད་མ་ལབ་ན་ད་བསྟན་པའི་ཚོགས་འདུ་བཅོམ་གྱིས་མེད་ཟེར་དུས་དཔེ་དེ་ཚོང་ཚུལ་ནོར་བུ་ལེན་ཡག་གི་མཐུན་རྐྱེན་དེ་ཚོ་དཔེ་དེ་མེད་པ་བཟོས་པ་ནང་བཞིན། དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ད་ཅིག་གི་ཡོ་བྱད་ཟེར་ནས་མི་འདུག་མཐུན་རྐྱེན་དེ་བཅོམ་ནས་ཡོད་མ་རེད། ད་དེ་དཔེ་དེ་གཡོ་སྒྱུ་ཡོད་དེ་ཉིད་རེད་བ། ཅིག་ག་རེ་ཟེར་བ་རེད་ད། དུག་ལོག་དེ་བརྗེ་པོ་རྒྱག་པ་ཙམ་མ་གཏོགས་ནང་གི་བསམ་བློ་འཇམ་པོ་ནང་གི་བསམ་བློ་དེ་བརྗེ་པོ་མ་རྒྱག་མཁན་གྱི་ད་རིགས་དེ་འདྲས་འདུག་དེ་ཚོ་གི་ད་བསྟན་པའི་སངས་རྒྱས་ཀྱི་ད་སངས་རྒྱས་ཀྱི་བསྟན་པའི་སྙིང་པོ་འདྲ་བོ་དེ། བཅོམ་འགྲོ་གི་འདུག་མེད་པ་བཟོ་གི་འདུག་དེ་ཚོ་ལ་སྐུར་བ་བཏབ་གི་འདུག་གསུང་གི་རེད་བ། བསྟན་པའི་ཚོགས་འདུ་བཅོམ་གྱིས་མེད། ད་ནི་ཁྲོ་དང་ང་རྒྱལ་དང་། རྒྱགས་ཆོས་བྱེད་ཅིང་གཉིད་ལ་ཞེན། ད་དེ་འདྲའི་ཅིག་གི་གང་ཟག་དེ་ཚོ་ལ་ཡང་ཁྲོ་བ་ཆེན་པོ་ཡོད་པ། ཁོང་ཁྲོ་ཚ་བོ་ཡོད་པ། ང་རྒྱལ་ཡོད་པ། དེ་ནས་སོ་སོ་ལ་ཅིག་ག་ལ་གང་ཚོད་བལྟས་ཚེ་ཡོད་བསྡད་པ་དེ་ལ་ཡང་དྲེགས་པ་ང་རྒྱགས་པ་ཡོད་པ། རེད་བ། རྒྱགས་པ། རྒྱགས་པ་ཟེར་དུས་སོ་སོ་ལ་མཐུན་རྐྱེན་ཏོག་ཙམ་ཅིག་རག་པ་ཡིན་དུས་ཞེ་པོ་ཅིག་ཡིན་བསམ་པའི་གི་སེམས་ཤིང་ཁེངས་ཤིང་བསྡད་དེ་ཡ། དེ་ནས་སོ་སོ་ལ་ཡང་ལྟོས་ཏེ་གཞན་དམན་པ་དེ་ལ་ལྟོས་ཏེ་སོ་སོ་ཞེ་པོ་ཅིག་ང་རྒྱལ་བྱེད་ཡ། རེད་བ། དེ་འདྲས་བྱས་དེ་ལ་བརྟེན་ནས་དེ་ནས་སོ་སོ་ལ་ཡང་མཐུན་རྐྱེན་འདྲ་བོ་ཏོག་ཙམ་ཅིག་ལ་འགལ་རྐྱེན་བཟོ་མཁན་ཅིག་ཡོད་ན་ཁོང་ཁྲོ་བྱེད་ཡ། དེ་ནས་ཚེ་འདི་གའི་གི་དཔལ་འབྱོར་ལ་ཞེན་པ་ཡོད་དེ་ཉིད། དེ་ནས་དེ་འདྲའི་སྡིག་པ་ཞེན་པ་བྱེད་པའི་དབང་གིས་དེ་ནས་བསམ་རྒྱུ་དེ་ཉོན་མོངས་རེད། བྱེད་རྒྱུ་སྡིག་པ་རེད། སྡིག་པ་སྣ་ཚོགས་བྱེད་པའི་མི་དེ་གིས་དེ་ནས་ཆོས་ཀྱི་གྲུ་བོ་བཅག་གི་མེད། ད་ཆོས་ཀྱི་གྲུ་བོ་བཅག་གི་མེད་ཟེར་དུས་སངས་རྒྱས་པའི་གི་ཆོས་ཀྱི་སྙིང་པོ་འདྲ་བོ་དེ་སངས་རྒྱས་པའི་གི་ད་ཐེག་ཆེན་གྱི་བསྟན་པའི་གཞུང་དེ་ཆགས་བསྡད་ཡོད་རེད། བསྟན་པ་དེ་ཆགས་བསྡད་ཡོད་རེད། བསྟན་པ་དེ་ཡོད་མ་རེད། སངས་རྒྱས་ཀྱི་བཀའ་མ་རེད་ཟེར་སྐུར་བ་བཏབ་པ་ཡིན་དུས་ག་ལ་ད་གྲུ་བཅག་པ་དང་གཅིག་པ་རེད། གྲུ་ཟེར་ཡ་དེ་ང་ཚོའི་ཟམ་པ་གི་བརྒྱུད་ཕ་རོལ་ཏུ་འགྲོ་ཐུབ་ཀྱི་ཡོད་རེད་བ། ཟམ་པ་མེད་པས་ན་གྲུ་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་རེད་བ། གྲུ་གཞུང་ཆེན་ཕྱིན་པས་ན་ཚུར་ཕྱོགས་ནས་ཕར་ཕྱོགས་ལ་གྲུ་གང་ནས་ཕར་ཕྱོགས་སླེབས་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་གྲུ་འདྲ་བོ་གི་སངས་རྒྱས་ཀྱི་བསྟན་པ་ཐེག་ཆེན་གྱི་གཞུང་དེ་ཐེག་ཆེན་གྱི་བསྟན་པ་དེ་ཡོད་མ་ལབ་ན་ད་རྒྱ་མཚོ་ཕ་རོལ་ཏུ་འགྲོ་ཡ་རེད་བ། ང་རང་ཚོ་ད་ལམ་ཞོགས་ཀས་འགྲོ་བ་ནང་བཞིན་བྱས་ནས་ག་རེ་ཟེར་བ་དེ། རྒྱ་མཚོའི་ཡོན་ཏན་རྒྱ་མཚོའི་ཕ་རོལ་ག་རེ་ཟེར། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ཡ་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ་ད་མཐུན་རྐྱེན་དེ་མེད་པ་བཟོ་གི་ཡོད་རེད། སངས་རྒྱས་ཀྱི་བཀའ་མ་རེད། ཐེག་ཆེན་སངས་རྒྱས་བཀའ་མ་རེད། ཐེག་ཆེན་གྱི་བསྟན་པ་ཡོད་མ་རེད་ཟེར་ལབ་པ་ཡིན་ན་ད་རྒྱ་མཚོ་ཕ་རོལ་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ་ད་ཅིག་གི་ལག་ཆ་འདྲ་བོ་ད་གྲུ་འདྲ་བོ་དེ་མེད་པ་བཟོས་བཞག་རེད། འོ། ཆོས་ཀྱི་གྲུ་བོ་བཅག་གི་མེད། ད་དེ་ནས་ད་ནི་ཐོས་པའི་བསྟན་པ་ཡང་ཅུང་ཟད་ཙམ་ཞིག་ལུས་པར་ཟད། ད་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་དེ་ལ་ད་ད་ལྟ་ཐོས་པའི་གི་བསྟན་པ་ཅུང་ཟད་ལུས་བཞག་ཟེར་བ། ལུས་བཞག་ཟེར་དཔེ་དེ། དེ་འདྲ་ཅིག་སྐུར་བ་བཏབ་པའི་སྐབས་ཅིག་རེད་ཅིག་ཡིན་ན་ཡང་ད་ལྟ་སངས་རྒྱས་ཀྱི་བསྟན་པའི་གི་གཞུང་ཅིག་ད་ཡ་གི་ལྷ་ཡུལ་དང་ཀླུ་ཡུལ་དང་དེ་ཚོ་ལ་ལུས་ཡོད་རེད་བ། དཔེར་ན་སངས་རྒྱས་ཀྱི་བསྟན་པ་གི་ད་ག་རེ་ཟེར་བ་ད་ཤེར་ཕྱིན་གྱི་གཞུང་མང་པོ་ཅིག་སྟོད་ལྷ་ཡུལ་ལ་ད་ཅིག་གི་སྟེང་གི་ལྷ་ཡུལ་ལ་ཁྱེར་ཡ་དང་། འོ་ཀླུ་ཡུལ་ལ་འཁྱེར་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཡ་ཀླུ་ཡུལ་ལ་ཡ་8000པ་ཞི་ག་ཕེབས་ཡ་ལ་སོགས་པ་དེ་འདྲ་ཡོད་པ། དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་ཅུང་ཟད་ཅིག་ལུས་ཡོད་པ་དེ་ཟེར་བ། ཅུང་ཟད་དུ་ལུས་ཡོད་པ་དེ་ད་རྦད་དེ་མགྱོགས་པོ་མགྱོགས་པོ་སྐམ་འགྲོ་བའི་ཉེན་ཁ་འདུག་ཟེར་སྦྱོར་བ། དེ་ཡིན་དུས་དེང་སང་རྒྱལ་བ་ཡིད་བཞིན་ནོར་བུས་གསུང་གི་འདུག་ཡག་པོ་མ་བྱས་པ་ཡིན་ན་ང་རང་ཚོ་སངས་རྒྱས་པའི་ཆོས་དེ་ཉམས་ལེན་ཡག་པོ་ཅིག་བྱས་ཤེས་ནས་དད་པ་ཐོབ་པའི་གི་ཉམས་ལེན་མ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་པོ་གནས་མ་གནས་ཧ་གོ་གི་མེད་ད་གསུང་གི་འདུག་ད་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་པ་བྱུང་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་ཀྱི་རེད་ཟེར་ནས་གསུང་གི་འདུག་དཔེ་དེ་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ད་ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་ཆེན་གྱི་བསྟན་པ་ཅུང་ཟད་ཅིག་འཛམ་བུ་གླིང་ནང་ལ་གྲགས་རྒྱུ་ཡོད་པ་དང་། གཅིག་གིས་སློབ་སྦྱོང་བྱེད་ཡ་ཡོད་པ་ཅུང་ཟད་ལུས་བསྡད་པ་དེ་མགྱོགས་པོ་མགྱོགས་པོ་སྐམ་ཡ་ཉེན་ཁ་འདུག་གང་ཡིན་ཟེར་ན་དེ་ལ་ཡང་སྐུར་བ་བཏབ་མཁན་མང་པོ་འདུག་བ། རེད་བ། ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་སྐུར་བ་བཏབ་མཁན་མང་པོ་ཞིག་འདུག་ཟེར་དུས་ཀྱི་ལ་རྩ་བ་དེ། ཐུབ་པའི་བསྟན་པ་གངས་ཅན་མཚོ། རིང་པོར་མི་ཐོགས་སྐམ་པར་འགྱུར། བྱས་ཙང་གངས་ཅན་མཚོ་ཟེར་ནས་གངས་ཅན་མཚོ་ཟེར་དུས་ད་མཚོ་ཆེན་པོ་ཅིག་ཡོད་ས་རེད། རེད་བ། གངས་ཅན་མཚོ་ཟེར་དུས་མཚོ་ཆེན་པོ་ཅིག་ཡོད་ས་རེད། མཚོ་དེ་སྤྱིར་བཏང་སྐམ་ཡ་ལ་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་ད་དེ་འདྲའི་གི་མཚོ་དེ་མགྱོགས་པོ་མགྱོགས་པོ་སྐམ་འགྲོ་ཡ་ཉེན་ཁ་འདུག་ཟེར་བ། མཚོ་དེ་མགྱོགས་པོ་སྐམ་འགྲོ་ཡ་ཉེན་ཁ་འདུག་དེ་ནང་བཞིན་བྱས་ནས་རྒྱལ་བ་ཤཱཀྱ་ཐུབ་པའི་གི་ད་ཐེག་ཆེན་གྱི་བསྟན་པ་དེ་ཡང་མགྱོགས་པོ་གི་ཕར་རིང་པོ་མི་ཐོགས་པར་སྐམ་འགྲོ་ཡ་ཉེན་ཁ་ཅིག་ཡོད་ས་རེད་གསུངས་འདུག་བ། དེ་ཡིན་དུས་སྐམ་པར་གྱུར་ས། རིང་པོ་མི་ཐོགས་སྐམ་པར་འགྱུར། སེང་གེའི་སྒྲ་ཡི་བསྟན་པ་ནི། དུས་ཀྱི་འཁོར་ལོ་རབ་བསྐྱོད་ནས། མྱུར་བ་ཉིད་དུ་འཇིག་པར་འགྱུར། ད་བྱས་ཙང་རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཕེབས་བཞུགས་ནས་དེ་ནས་སེང་གེ་མི་འཇིགས་པའི་སེང་གེ་གི་ད་ཅིག་གི་སེང་གེ་ཟེར་ཡ་དེ། འོ་སེང་གེ་ཟེར་ཡ་སྦྱོར་བ། རི་དྭགས་སེང་གེ་ཟེར་ཡ་དེ། རི་དྭགས་སེམས་ཅན་ག་ཚད་ཀྱི་སྐད་བརྒྱབ་ཡོད་ན་འཇིགས་པ་ཡོད་མ་རེད་བ། འཇིགས་པ་ཡོད་མ་རེད་བ། དེ་ཡིན་དུས་སེང་གེ་གི་སྐད་དེ་འཇིགས་པ་བརྒྱབ་ད། རི་དྭགས་སེམས་ཅན་གཞན་པ་སོགས་ཀྱི་སྐད་ག་ཚད་བརྒྱབ་ན་སེང་གེ་ལ་འཇིགས་པ་ཡོད་མ་རེད། ད་སེང་གེ་ཁོ་རང་གི་སྐད་དེ་བརྒྱབ་ཡོད་ན་རི་དྭགས་རྒྱལ་པོ་གང་རི་དྭགས་སེམས་ཅན་གང་ག་ལ་འཇིགས་པ་སྐྱེ་གི་འདུག་འཇིགས་པ་སྐྱེ་གི་ཡོད་རེད་བ། འཇིགས་པ་སྐྱེ་གི་ཡོད་རེད། སེང་གེའི་སྒྲ་ཡི་བསྟན་པ་ནི་ཟེར་དུས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་བཞུགས་པའི་སྐབས་ལ་ཆོས་ཅིག་གསུངས་ཡོང་དུས་སྐབས་ལ་རྦད་དེ་སུ་ཡིན་ན་ཡང་གཅིག་གིས་ག་རེ་ཟེར་སྐྲག་སྣང་སླེབས་ཡ། འོ་ན་མུ་སྟེགས་པ་ལ་སོགས་པ་དེ་ཚོ་འཇིགས་པ་སླེབས་ཡ་རེད་བ། རེད་བ། ད་དེ་ཚོ་སངས་རྒྱས་ཀྱི་གསུང་དེ་ཐོས་ཡོང་དུས་སྐབས་ལ་ཡ་གཅིག་གིས་ལྟ་བ་ངན་པའི་གི་བློ་སྐྱེས་དེ་ཉིད་དེ་ཚོ་འཇིགས་པ་སླེབས་ཡ་ཞེད་སྣང་སླེབས་ཡ་དེ་འདྲས་རེད་བ། ནུས་པ་གསུང་གི་ནུས་པ་དེ་འདྲས་ཡོད་རེད་བ། དཔེ་དེ་ལྟ་བ་ངན་པ་ཕྱིན་ཅི་ལོག་ད་མུ་སྟེགས་པའི་ལྟ་བ་འཛིན་དེ་ཉིད་དེ་ཚོ་ཡིན་ན་ཡང་སངས་རྒྱས་ཀྱི་གསུང་ཅིག་གསུང་ཡོང་དུས་དེ་གི་གསུང་དེ་ལ་གསུང་གི་ནུས་པ་ལ་བརྟེན་ནས་ཁོ་ཚོ་ཡང་གཅིག་སེམས་ནང་ལོགས་ལ་ཡང་མ་བདེ་བ་སླེབས་ཡ་རེད་བ། ངང་ངམ་ཤུགས་ཤུགས་ཀྱིས་བཅོམ་ལྡན་འདས་ཀྱི་གསུང་དེ་ལ་ཚུར་བརྟེན་དགོས་ཡ་ཅིག་རེད་བ། དེ་འདྲ་ཅིག་ཡིན་དུས་སེང་གེའི་སྒྲ་ཡི་བསྟན་པ་ནི་ཟེར་དུས་ག་ལ་བཅོམ་ལྡན་འདས་ཀྱིས་མར་གསུང་ཆོས་གསུངས་པའི་སྐབས་ལ་ཡང་འཇིགས་པ་མེད་པའི་ཐོག་ནས་གསུང་ཆོས་གསུང་ཡ། ད་ང་ཚོ་མི་ཕལ་པ་ཆ་ཡིན་ན་མི་མང་པོ་ཞིག་འཛོམས་པ་ཡིན་ན་དེའི་དཀྱིལ་ལ་སྐད་ཆ་བཤད་དགོས་བྱུང་ན་ཞེད་སྣང་དང་འཚེར་སྣང་དང་མང་པོ་ཡོད་རེད་བ། ཞེད་སྣང་འཚེར་སྣང་གི་ཐོག་ནས་བཤད་དགོས་ཡ་དེ་འདྲ་ཡོང་གི་འདུག་བ། ད་བཅོམ་ལྡན་འདས་མར་ཆོས་གསུངས་ཡོང་དུས་ག་ལ་སུ་གཅིག་ལ་འཇིགས་སྣང་མེད་པ་རེད་བ། དེ་འཇིགས་སྣང་འཇིགས་པ་དང་བག་ཚ་བ་དང་དེ་འདྲའི་ངང་མ་གང་ཡང་མེད་པའི་ཐོག་ནས་མར་བཤད་ཡ། མི་གཞན་པ་སུ་ཡིན་ན་ཡང་དཔེ་དེ་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་དཔེ་དེ་གཅིག་གིས་སྐྲག་པ་སླེབས་ཡ་རེད་བ། ལྟ་བ་ངན་པ་དེ་འདྲ་སྐྱེས་ཡོད་ན་ཡང་དེ་ཚོ་དཔེ་དེ་ལྟ་བ་ངན་པ་དེ་ཚོ་ཕར་ཞི་འགྲོ་ཡ་ལ་སོགས་པ། ལྟ་བ་ངན་པ་ཁོ་རང་རང་འཛིན་བྱས་ནས་བསྡད་མ་ཐུབ་པ། བཅོམ་ལྡན་འདས་ཀྱི་གསུང་དེ་གི་ནུས་པ་ལ་བརྟེན་ནས་ལྟ་བ་ངན་པ་ཡང་ཕར་དོར་དགོས་ཡ་དེ་འདྲས། འོ་འཇིགས་སྣང་སླེབས་ཡ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་ཙང་བཅོམ་ལྡན་འདས་ཀྱིས་འཇིགས་པ་མེད་པའི་ཐོག་ནས་མར་བསྟན་བཞག་རྒྱུ་གི་སངས་རྒྱས་ཀྱི་བསྟན་པ་དེ་ཡང་། དེ་ནས་དུས་ཚོད་ཞིག་ཡོད་རེད་བ། ད་ང་ཚོ་ཚེ་ལོ་100པ་ཟེར་འདུག་བ། ད་ཚེ་ལོ་100པའི་ནང་ལོགས་ལ་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་དཔེ་དེ་ད་དུས་སྐལ་བཟང་ལུགས་བཟང་ཅིག་རེད། དུས་སྐལ་བ་བཟང་པོ་དེ་འདྲ་ཅིག་སྐབས་ཀྱི་དུས་བཟང་དེ་ཉི་མ་ཟླ་བ་ལོ་ལོ་བྱས་ནས་མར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 ་རེད་བ། ལོ་བཅུ་ཕྲག་བརྒྱ་ཕྲག་སྟོང་ཕྲག་བྱས་ནས་མར་ཞེ་པོ་ཅིག་ཉམས་འགྲོ་གི་ཡོད་རེད་བ། དུས་ངན་ཆགས་ཡོང་གི་རེད་བ། དུས་ངན་བྱས་ནས་དུས་ངན་པ་ངན་པ་མར་དུས་ཚོད་ངན་པ་ངན་པ་མར་ཆགས་བྱས་ནས་ད་ཕལ་ཆེར་རྒྱལ་བ་ཤཱཀྱ་ཐུབ་པའི་གི་བསྟན་པ་དེ་མྱུར་དུ་འཇིག་པར་འགྱུར་ས་རེད་བྱས་ནས་ད་གསུངས་ཤོར་བ་རེད་རོ། ད་མགོན་པོ་ཀླུ་སྒྲུབ་ཁོ་རང་གསུང་རྒྱུ་རེད་རོ། ད་དེ་འདྲས་ཅིག་གི་དུས་ངན་པ་དེ་འདྲས་ཅིག་ཆགས་ཏེ་བཞག་འོ་དུས་ཚོད་ངན་པ་དེ་འདྲས་ཅིག་ནང་ལོགས་ལ་ཡ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ཐེག་ཆེན་གྱི་བསྟན་པ་ལ་སྐུར་བ་བཏབ་མཁན་ཇེ་མང་ཅིག་ཡོད་པའི་སྐབས་དེ་ལ་ད་དེ་འདྲས་ཅིག་སྐུར་བ་བཏབ་བསྡད་པ་ཡིན་ན་མ་འོངས་པ་དུས་ཚོད་རིང་པོ་མ་འགོར་བར་རྒྱལ་བ་ཤཱཀྱ་ཐུབ་པའི་གི་ད་མི་གཅིག་གིས་ད། སེང་གེ་གི་རྦད་དེ་འཇིགས་པ་མེད་པའི་ཐོག་ད་སེང་གེ་ལ་དཔེ་སྦྱར་ནས་སེང་གེའི་སྒྲ་ཡི་སྒོ་ནས་འཇིགས་པ་མེད་པའི་ཐོག་ནས་མར་བསྟན་བཞག་རྒྱུ་གི་ཐེག་ཆེན་གྱི་སྡེ་སྣོད་ཀྱི་གཞུང་དེ་མྱུར་དུ་འཇིག་འགྲོ་ཡ་ཉེན་ཁ་འདུག་བསམ་ཞིག་ད་དེ་འདྲ་གསུངས་ཡོད་རེད། འཇིགས་པ་འདུག་འཇིགས་པ་འདུག་བསམ་པའི་གི་ད་ཉེན་ཁ་དེ་འདྲ་འདུག་ད་ང་ཚོ་ལ་མར་སྐུལ་ལྕག་གནང་གི་ཡོད་རེད་བ། ཡག་པོ་བྱེད་ཤོག་མ་གཏོགས་ཡག་པོ་མ་བྱས་པས་ན་དེ་འཇིག་ཡག་གི་ཉེན་ཁ་འདུག་ད་ཟེར་གྱི་རེད་བ། དེ་ཡིན་དུས་དེའི་ཁ་ཐུག་དེ་ལ་ཡང་ད་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་ལ་ཡང་དེ་འདྲའི་ཅིག་གི་འཇིགས་པ་དང་ད་ཅིག་གི་གསུང་ཤོག་བ་དེ་འདྲ་ཡོད་ན་ད་དེའི་རྗེས་ནས་མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་དེ་ལ་ཡང་དེ་ནས་ལོ་900འི་རྗེས་ལ། ད་ལོ་500གི་རྗེས་ལ་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ཕེབས་རེད་བ། སློབ་དཔོན་དབྱིག་གཉེན་ཕེབས། སློབ་དཔོན་ཐོགས་མེད་ཕེབས། དེ་ནས་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཐོགས་མེད་གཉིས་དང་མགོན་པོ་ཀླུ་སྒྲུབ་བར་དུ་དེ་ལ་ལོ་500་ཙམ་ཁྱད་པར་ཡོད་རེད་བ། ད་ལོ་500འི་ནང་ལོགས་ལ་ག་ཚད་ད་ཉམས་ཆག་བྱུང་ཡོད་རེད། ག་ཚད་ཅིག་གིས་སངས་རྒྱས་ཀྱི་བསྟན་པ་ལ་ཅིག་གིས་ག་ཚད་མར་འགྲིབ་ཡོད་རེད། ད་འགྲིབ་ཀྱི་རེད་བ། ད་མགོན་པོ་ཀླུ་སྒྲུབ་དང་སངས་རྒྱས་གཉིས་ཀྱི་བར་དུ་དེ་ལ་ལོ་400་མ་གཏོགས་ཁྱད་པར་ཡོད་མ་རེད། དེའི་ནང་ལོགས་ལ་ཡང་དེ་འདྲའི་ཅིག་ཉམས་ཆག་འདྲ་པོ་དང་སྐྱོན་དེ་འདྲ་ལྷག་གི་ཡོད་ན། དེའི་རྗེས་ལ་ཡང་ལོ་500འི་རྗེས་ལ་ཡང་ད་ཉམས་ཆག་དང་སྐྱོན་ཅིག་ལྷག་གི་ཡོད་པ་ཡིན་དུས། ད་སློབ་དཔོན་དབྱིག་གཉེན་གྱི་གསུང་ཤོར་བ་ཅིག་ཡོད་རེད་དེ། སློབ་དཔོན་དབྱིག་གཉེན་གྱི་གསུང་ཅིག་ཤོར་ཡོད་རེད། དེ་གསུང་དེ་དེ་འདྲ་ཞིག་འདུག་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་རྩ་བ་ནང་འདི་འདྲ་ཡོད་རེད། སྟོན་པ་འཇིག་རྟེན་མིས་ནི་བཟུང་གྱུར་ཅིང་། དབང་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་ཐོབ་རང་དགར་རྒྱུ་བ་ཡི། ངན་རྟོག་རྣམས་ཀྱིས་བསྟན་པ་དེ་དཀྲུགས་སོ། རང་བྱུང་རང་བྱུང་བསྟན་པ་ཅི་མཛད་རྣམས། མཆོག་ཏུ་བཞེད་ཅིང་འགྲོ་མགོན་མེད་པས་ན། མདོ་མེད་ཡོན་ཏན་འཇོམས་པར་བྱེད་པ་ཡི། མདོ་མེད་ཡོན་ཏན་འཇོམས་པར་བྱེད་པ་ཡི། དྲི་མེད་གང་ཁོ་དེང་སང་འདི་ན་འབྱོན། དེ་ལྟར་ཐུབ་པ་དག་གི་བསྟན་པ་ནི། སྐོམ་པ་གསོད་བྱེད་སྐྲ་དང་དྲི་མ་རྣམས། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པར་སྡུད་པ་དག་གིས་བག་ཡོད་གྱིས། བྱས་ནས་ད་མགོན་པོ་དབྱིག་གཉེན་གྱིས་འདི་འདྲ་གསུངས་འདུག་བ། ད་དབྱིག་གཉེན་དང་མགོན་པོ་ཀླུ་སྒྲུབ་ཀྱི་བར་དུ་དེ་ལ་ཡང་ལོ་500་ཙམ་ཁྱད་པར་ཡོད་རེད། རེད་བ། སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཐོགས་མེད་གཉིས་བར་དུ་དེ་ལ། དེ་ཡིན་དུས་ག་ལ་ལོ་500འི་ནང་ལོགས་ལ་ཡང་ཕལ་ཆེར་ཞེ་པོ་ཅིག་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་ལ་ཉམས་རྒུད་ཞེ་པོ་ཅིག་བྱུང་ཡོད་ས་རེད། དེ་འདྲ་ཡིན་ཙང་སློབ་དཔོན་དབྱིག་གཉེན་གྱི་གསུང་ཤོར་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་སྐུ་མྱ་ངན་ལས་འདས་ཚར་བཞག་དེ་ནས་དེ་གི་རྗེས་སུ་འབྲང་མཁན་གྱི་བསྟན་པའི་གཏད་རབས་བདུན་དེ་ཚོ་ཡང་མྱ་ངན་ལས་འདས་ཚར་བཞག་དེ་འདྲའི་གི་སངས་རྒྱས་ཀྱི་བསྟན་པའི་གི་གནས་སྟངས་ཇི་མ་ཇི་བཞིན་མ་མཐོང་མཁན་མི་མང་པོ་ཅིག་གིས། དེ་ནི་སངས་རྒྱས་ཀྱི་བསྟན་པ་མ་ཡིན་པ་ཅིག་ལ་སངས་རྒྱས་བསྟན་པ་རེད་བྱས་ནས། སངས་རྒྱས་བསྟན་པ་མ་ཡིན་པ་ཅིག་སངས་རྒྱས་བསྟན་པ་ཡིན་པ་སྒྲུབ་ཡག་སངས་རྒྱས་བསྟན་པ་དངོས་གནས་ཡིན་པ་དེ་ཁས་ལེན་མ་བྱས་པ་ཅིག་དེ་སངས་རྒྱས་བསྟན་པ་མ་རེད་བྱས་ནས་དཀྲུག་གི་འདུག་དཀྲུགས་བཞག་དེ་ནས་རྦད་དེ་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་སུ་འཇུག་མཁན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་བུ་དེ་ཚོ་ནི་ད་སྐུ་མྱ་ངན་ལས་འདས་པ་ཡིན་དུས། ད་ང་ཚོ་མར་ཉམས་ལེན་བྱེད་སྟངས་རིམ་པ་དེ་སྡོམ་ཡག་དེ་ཡོད་མ་རེད། སྡོམ་ཡག་དེ་མེད་པ་ཡིན་དུས། ད་སྡོམ་མཁན་དང་དེ་འདྲའི་གང་མེད་པ་ཡིན་དུས། ད་ཡོན་ཏན་རེད་བ། སྒོམ་མེད་དེ་ཚོ་སྒོམ་མེད་པ་དང་སྡོམ་ཡག་མེད་པ་ཡིན་དུས། ད་ང་རང་ཚོ་ད་ལྟ་ཡོན་ཏན་ཏོག་ཙམ་ཡོད་བསྡད་པ་དེ་ཚོ་ཡང་ད་ཅིག་གི་ཡོན་ཏན་དེ་ཚོ་མར་ཉམས་འགྲོ་ཡག་རེད་བ། འཇོམས་པར་བྱེད་ཡག་དེ་འདྲས་ཀྱི་ད་དེང་སང་གི་དུས་ཚོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དེའི་ནང་ལོགས། སངས་རྒྱས་ཀྱི་བསྟན་པའི་ནང་ལོགས་ལ་ཡང་བསྟན་པ་དཔེ་དེ་དྲི་མ་ཅན་མང་པོ་ཞེ་པོ་བཟོ་གི་འདུག་དེ་ཡིན་དུས་དེའི་ནང་ལོགས་ལ་ཡང་ད་སོ་སོ་ལ་ཡང་ཏོག་ཙམ་ཡོན་ཏན་ག་ལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་མར་ཉམས་པ་བྱེད་ཡག་གི་ད་རྐྱེན་བཟོ་མཁན་གྱི་མང་པོ་ཅིག་དེང་སང་དེ་འདྲས་ཅིག་སངས་རྒྱས་བསྟན་པ་མ་ཡིན་པ་ཅིག་ལ་སངས་རྒྱས་བསྟན་པ་བཟོ་ཡག་ལ་སོགས་པ། སངས་རྒྱས་བསྟན་པ་ཡིན་པ་སྒྲུབ་ཡག་ལ་སོགས་དེ་འདྲས་མང་པོ་ཞིག་འདུག་དེང་སང་སྤྱོད་ཀྱི་འདུག་དེ་འདྲས་ཡིན་པ་ཡིན་ཙང་ད་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་དེ་ང་ཚོ་སྐོམ་པ་གསོད་བྱེད་སྐྲ་དང་དྲི་མ་རྣམས་ཟེར་དུས་ག་ལ། ང་ཚོ་ཤེལ་དཀར་ལྷ་མོ་དེ་དབུགས་དེ་ད་ང་ཚོ་མིད་པ་ནས་ཕར་དབུགས་ཅིག་ཐོན་པས་ན་ཚུར་འཐེན་མ་ཐུབ་ཤི་འགྲོ་ཡག་ཅིག་ཡོད་རེད་བ། དབུགས་ཀྱི་ང་ཚོ་ཤེལ་དཀར་ལྷ་མོ་དེ་ཤེལ་དཀར་ལྷ་མོ་ཟེར་གི་རེད་བ། ཤེལ་དཀར་ལྷ་མོ་ཟེར་དུས་ང་ཚོ་དབུགས་ཕྱི་ནང་ཕར་དུ་འགྲོ་བའི་སྐབས་ལ་ཚུར་དབུགས་འཐེན་མ་ཐུབ་ཤི་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་གི་སྐོམ་པ་ཟེར་དུས་དེ་མིད་པ་དེ་ཟེར་གི་ཡོད་རེད། མིད་པའི་ནང་ལོགས་ལ་ཡ་ད་ང་ཚོ་དབུགས་ཕར་ཕྱིན་པ་ནི་ཚུར་འཐེན་མ་ཐུབ་ཤི་འགྲོ་གི་རེད་བ། དུས་ཚོད་ཐུང་ཐུང་ཅིག་མ་གཏོགས་མི་འདུག་བ། ཨོ་དཔེ་དེ་ནང་བཞིན་བྱས་ནས་ད་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་ལ་ཡ་འཇིག་ལ་ཉེ་བ་རེད་ཤག་དེ་འདྲ་ཡིན་ཙང་ད་ད་ལྟ་སྟོབས་དང་ལྡན་པའི་ཟེར་དུས་ག་ལ་སོ་སོའི་ལུས་ལ་ཡ། ལུས་ལ་ནད་མེད་པར་བསམ་བློ་ཡག་པོ་འཁོར་ཐུབ་ཡག་གི་དུས་ཚོད་ཅིག་སྐབས་ལ་ཡ། བསམ་པ་ཡག་པོ་ཡོད་པ། སེམས་ལ་བར་ཆད་མེད་པ། ལུས་ཡང་བར་ཆད་མེད་པའི་སྐབས་དེ་ལ་ཡ། དེ་ནས་ཐར་པ་འདོད་ཕྱིན་ཆད་ཀྱི་ཡོད་ན། ཐར་པ་འདོད་མཁན་ཅིག་ཡོད་ན་ད་བག་ཡོད་གྱིས་ཟེར། བག་ཡོད་བྱེད་དགོས་རེད། བག་ཡོད་བྱེད་དགོས་རེད་ལབ་དུས་ག་ལ་སངས་རྒྱས་ཀྱི་བསྟན་པ་ག་རེ་ཡིན་པ། སངས་རྒྱས་ཀྱི་བསྟན་པ་གང་དང་གང་ཡིན་པ་ཤེས་ཐུབ་ཡ། སངས་རྒྱས་བསྟན་པ་མ་ཡིན་པ་དེ་ཤེས་ཐུབ་ཡ། དེ་ནས་ཅིག་གིས་སངས་རྒྱས་བསྟན་པ་མ་ཡིན་པ་ཅིག་ལ་སངས་རྒྱས་བསྟན་པ་རེད་ཟེར་མཁན་དེ་ཚོ་བཤད་བཞག་པ་དེ་ཚོ་ལ་དཔེ་དེ་ག་རེ་ཟེར། དེ་གི་བཤད་པ་དེ་ཡིད་ཆེས་མི་བྱེད་ཡ། རེད་བ། གང་ཟག་ལ་མ་རྟོན་ཆོས་ལ་རྟོན་གསུངས་ཡོད་རེད་བ། སངས་རྒྱས་ཀྱི་གསུང་ལ་རྟོན་པ་བཞི་ནང་གང་ཟག་ལ་མ་རྟོན་ཆོས་ལ་རྟོན། གང་ཟག་བཤད་པ་དེ་མི་འགྲིག་པ་ཆོས་ལ་བལྟ་དགོས་ཀྱི་ཡོད་རེད། ཆོས་དེ་དོན་དག་ལ་གནད་ལ་འཁེལ་བ་ཅིག་ན་ཁས་ལེན། ཆོས་དེ་དོན་དག་ལ་གནད་ལ་འཁེལ་བ་ཅིག་མི་འདུག་ན་གང་ཟག་དེ་བཤད་པ་ཡིན་ན་ཉམས་ལེན་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། དེ་འདྲའི་ཅིག་གིས་ད་ཐར་པ་འདོད་པ་དག་གིས་བག་ཡོད་གྱིས། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན། དེ་ནས་སློབ་དཔོན་དབྱིག་གཉེན་གྱིས་གསུངས། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་ད་གསུངས་ཅིག་དེ་འདྲའི་དུས་ཚོད་དེ་འདྲའི་ངན་ལ་ཡང་སངས་རྒྱས་བསྟན་པ་འཇིག་ཡ་དེ་མགྱོགས་པོ་འཇིག་འགྲོ་ས་རེད་བྱས་ནས་ད་གསུངས་ཤོར་འདུག་བ། དེ་ཡིན་དུས་ད་སློབ་དཔོན་དབྱིག་གཉེན་གྱིས་ཡང་སངས་རྒྱས་ཀྱི་བསྟན་པ་དེ་ད་དཔེ་དེ་མགྱོགས་ནས་མྱུར་དུ་ཕར་འཇིག་ཡ་ཉེན་ཁ་ཚ་བོ་རེད་ཤག་ཕར་ཤི་ཡ་གི་སྐས་མཚམས་སླེབས་པའི་སྐབས་དང་འདྲ་བ་རེད་ཤག་ཕར་དབུགས་ཕྱི་ནང་ཕར་ཕྱི་ལ་ཐོན། ད་ཅིག་གི་སྐོམ་པ་འདི་མིད་པའི་ནང་ལ་ཆུ་དབུགས་ཡོད་བསྡད་པ་དེ་ཕྱི་ལ་ཕར་འགྲོ་སོང་ན་ཤི་བ། ཤི་ཡག་གི་སྐས་མཚམས་ཅིག་ཡོད་རེད་བ། དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་པ་ནང་བཞིན་བྱས་ན་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཡག་པོ་ཅིག་གནས་ས་མ་རེད། འཇིག་འགྲོ་ས་རེད། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་རིག་པ་སྒྲིམ་པ་ཡིན་ན། ཡག་པོ་བྱེད་བྱེད། སངས་རྒྱས་བསྟན་པ་སངས་རྒྱས་བསྟན་པ་ཡིན་པ་སྒྲུབ་ཡ། སངས་རྒྱས་བསྟན་པ་མ་ཡིན་པ་དེ་ཚོ་ཕར་བསལ་ནས་དགག་པ་བྱེད་ཡ། འོ་ད་དེ་འདྲས་བྱས་ནས་བསྡད་པས་ན་སངས་རྒྱས་བསྟན་པ་ཡུན་རིང་དུ་གནས་ཐུབ་ཀྱི་རེད། དེ་འདྲས་ཡིན་ཙང་ཐར་པ་འདོད་པ་ཐར་པ་དོན་གཉེར་གང་ཟག་སུ་ཡིན་ན་ཡང་ད་དེ་ཚོ་རིག་པ་སྒྲིམ་ཤོག་བག་ཡོད་གྱིས་ཟེར་ཅིག་བསླབ་བྱ་གསུངས་བཞག་པ་ཅིག་ད་དེ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་རྩ་བ་གི་གཤམ་དེ་དེ་འདྲ་ཅིག་འདུག་བ། འོ་ད་དེ་རེད། ད་དེ་དེ་གཉིས་གཉིས་ད་སྦྱར་བཞག་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་འདུག་བ། དེ་དེའི་སྐབས་ལ་ཡ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེ་བོ་རིགས་དེ་ལ་ཡ་ཡག་པོ་ཅིག་མེད་དེ་ཡིན། སངས་རྒྱས་བསྟན་པ་ཡང་དེའི་སྐབས་ལ་ཡ་རྦད་དེ་བཅད་དཀའ་ལས་ཡོད་བསྡད་པའི་ཅིག་སྐབས་དེ་འཁེལ་འདུག་བ། སློབ་དཔོན་ཀླུ་སྒྲུབ་སྐབས་ལ་འཁེལ་བསྡད་ཡོད་རེད། སློབ་དཔོན་དབྱིག་གཉེན་སྐབས་ལ་འཁེལ་བསྡད་ཡོད་རེད། དེ་ཡིན་དུས་སློབ་དཔོན་དབྱིག་གཉེན་ཡང་སྐུ་མྱ་ངན་ལས་འདས་དགོས་པའི་རྒྱུ་མཚན་གཅིག་དེ། རྐྱེན་རྩ་ཐུག་ས་གཅིག་དགེ་འདུན་ད་ལྟ་དེ་ག་རེ་ཟེར་བ་དེ། མགོན་པོ་ཀླུ་སྒྲུབ་ཀྱི་དེ་སྐྱེ་བོ་གསོ་ཐིགས་ཀྱི་ནང་ལོགས་ལ། ད་ནི་མགོ་བྲེག་ཉམས་མི་ལེན་ཟེར། མགོ་བྲེག་སྐྲ་བྲེག་རེད་བ། སྐྲ་བྲེག་དེ་ཉིད། ལུས་བསྒྱུར་དེ་ཉིད། བསམ་བློ་མར་བསྒྱུར་ཉིད་ཀྱི་དེ་འདྲའི་རིགས་དེ་ཚོ་གིས་སངས་རྒྱས་བསྟན་པ་ལ་གནོད་པ་སྐྱེལ་གྱི་འདུག་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སློབ་དཔོན་དབྱིག་གཉེན་ཡང་། དེ་སྐུ་མྱ་ངན་ལས་འདས་ས་དེ་བལ་ཡུལ་ལ་རེད་ཤག་བལ་ཡུལ་འཕགས་པ་ཤིང་ཀུན་ཡོད་བ། འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དེ་ལ་ཡང་ཅིག་འདུག་བ། ད་སྐུ་མྱ་ངན་ལས་འདས་ས་དེ་རེད་བྱས་ནས་མཆོད་རྟེན་ཅིག་བཞེངས་འདུག་བ། འོ་ད་དེ་ཡིན་དུས་སློབ་དཔོན་དབྱིག་གཉེན་དེ་བ་ཤིང་ནགས་ཚལ་མཐུག་པོ་ཡིན་ས་རེད། དེ་དུས་བལ་ཡུལ་ལ་ཤིང་ནགས་ཚལ་མཐུག་པོ་ཡོད་པའི་སྐབས་ཅིག་ཡིན་ས་རེད་བ། འོ་ད་དེ་འདྲའི་ཅིག་ལ་ཡང་སློབ་དཔོན་དབྱིག་གཉེན་སྤྲོ་འཆམ་ཕེབས་པའི་སྐབས་ཡིན་ན་ཅིག་ཡིན་པའི་སྐབས་ལ། དེ་ནས་རབ་བྱུང་ཅིག་གིས་ལག་པ་དེ་ལ་ཡང་ཆང་བླུགས་ས་གི་ཆང་གི་འབེལ་གཏམ་ཟེར་བ། ཆང་གི་ཆང་སྣོད་དེ་འདྲ་ཁྱེར། དེ་ནས་ག་རེ་རེ་ཅིག་ཁྱེར་བྱས་ནས་དེ་ནས་རྒྱུག་ཡོང་དུས་སློབ་དཔོན་དབྱིག་གཉེན་དཔེ་སེམས་ཕངས་ཐག་ཆོད་བྱས་ནས་སྐུ་མྱ་ངན་ལས་འདས་པའི་ལོ་རྒྱུས་ཡོད་རེད། རེད་བ། ད་འགྲིག་མི་འདུག་ལུས་འདི་ལ་ཡང་གྲྭ་ཆས་ཅིག་གོན་བསྡད་ཡོད་རེད། རེད་བ། ལུས་བསྒྱུར་བསྡད་ཡོད་རེད། ལུས་བསྒྱུར་བསྡད་ཡོད་རེད། རྟགས་དེ་ད་མཁྱེན་པའི་གི་རྟགས་དེ་བསྒྱུར་བསྡད་ཡོད་རེད། སྐྲ་དེ་ཚོ་ཕར་གཏུབ་བསྡད་ཟེར་བ། སྐྲ་དེ་ཚོ་ཕར་གཏུབ། ལུས་དེ་བཅོམ་ལྡན་འདས་ཀྱིས་གནང་བའི་ད་རབ་བྱུང་གི་རྟགས་ཞབས་ལུགས་ཅིག་གོན། ལག་པ་དེ་ཁྱེར་ཡ་དེ་ད་ཆང་འབེལ་གཏམ་ཅིག་རེད་བ། ཆང་དེ་དེ་འདྲ་ཅིག་ཁྱེར་བ། ད་ལྟ་བླ་མ་སྨྱོན་པ་གིས་བཏུང་ཡག་གི་ཆང་བླུགས་ས་ཅིག་འདུག་འོ་ད་དེ་འདྲ་ཅིག་ཁྱེར་ཅིག་རྒྱུག་བསྡད་ཟེར། རྒྱུག་ཡོང་དུས་ད་སློབ་དཔོན་དབྱིག་གཉེན་ཐུགས་ཕམ་ཐག་ཆོད། ཨ་ཙི་ད་སངས་རྒྱས་བསྟན་པ་ཟེར་དེ་ཉམས་འགྲོ་གི་ཡོད་ས་རེད་བྱས་ནས་ཁོ་རང་གིས་ད་དེ་འདྲ་གསུང་གི་ལོ་རྒྱུས་ཡོད་རེད། རྣམ་རྒྱལ་མའི་གཟུངས་རིང་ཅིག་ཡོད་རེད། རྣམ་རྒྱལ་མ་ཟེར་ཡི་དམ་རྣམ་རྒྱལ་མ་ཡོད་རེད་བ། དེ་གི་གཟུངས་རིང་དེ་མཇུག་ནས་ཡར་སྐྱོར་གནང་བྱས་དེ་ནས་དགོངས་པ་མྱ་ངན་ལས་འདས་པ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་དེ་འདྲའི་ཞིག་གིས་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྐྱེས་བུ་དམ་པ་དེ་ཚོ་ད་དེ་འདྲའི་གི་ད་སངས་རྒྱས་བསྟན་པ་ལ་འཁོན་འཛིན་དེ་འདྲ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཤོད་དགོས་དེ་ཁོ་རང་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་བུ་མཚན་ལྡན་ཅིག་ཆགས་ཏེ་ད་དེ་ནས་གྲ་འགྲིག་མ་འགྲིག་མཐོང་ཡོང་དུས་ཐུགས་ཕམ་གྱི་ཡོད་རེད། ད་ད་འགྲིག་ས་མ་རེད་དགོངས་ཀྱི་ཡོད་རེད། དེ་ནང་བཞིན་སློབ་དཔོན་དབྱིག་གཉེན་ཡང་ད་ནི་རྦད་དེ་སངས་རྒྱས་བསྟན་པ་ལ་ཡང་ཉམས་སྨད་བྱེད་མཁན་དང་ག་རེ་ཟེར་ད་སྐྱོན་བརྗོད་བྱེད་མཁན་དང་མ་ཡིན་པ་ཅིག་རེད་ཟེར་མཁན་མང་པོ་ཅིག་ཡོད་དུས་ཐུགས་ཕམ་གྱི་ཡོད་རེད། དེ་ནས་མཐའ་མ་ཡང་སློབ་དཔོན་དབྱིག་གཉེན་དེ་འདྲའི་ཅིག་དགོངས་པ་རྫོགས་རེད། རེད་བ། ད་དེང་སང་དུས་ཚོད་ལ་ད་ཨ་ཅང་ཅང་ད་མང་ང་ཅིག་ཡོང་གི་རེད་བ། རེད་བ། སངས་རྒྱས་བསྟན་པ་ལ་སྐུར་བ་བཏབ་མཁན་མང་པོ་ཡོད་རེད་བ། རེད་བ། དེ་བྱས། དེ་བྱས་ད་དེ་ནས་གཤམ་དེ་ལ་རྩ་བ་ཅིག་དེ་ནས་མ་རེད་ཤག་གང་དག་དེ་འདྲའི་དུས་བབ་ཚེ། སྡེ་སྣོད་རྣམས་ཀྱི་ཕན་པའི་དོན། དེ་ནི་ལེགས་པར་བརྟགས་པའི་རིགས། དུས་ཀྱི་འཁོར་ལོ་ངན་བྱེད་པ། མ་རབས་ཤེས་རབ་ཆེ་བ་དང་། ཚུལ་ལྡན་ཅན་དང་བསྟེན་མི་ཤིས་ཟེར། ད་དེ་ནས་མར་ཞུས་པས་ན། བྱས་ཙང་ད་སློབ་དཔོན་ཀླུ་སྒྲུབ་ཀྱིས་ད་དེ་འདྲ་ཡིན་ཙང་ད་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་དེ་ད་ཅིག་གི་འཇིག་ཡ་ལ་ཡང་དུས་ཚོད་དེ་ཉེ་བོ་ཅིག་ཡིན་ས་རེད། ད་མགྱོགས་པོ་ག་རེ་ཟེར་རིང་པོ་མི་ཐོགས་པར་འཇིག་འགྲོ་ས་རེད་བྱས་ནས་གསུངས་འདུག་བ། ད་དེ་འདྲའི་ཅིག་སྐབས་ལ། ད་སངས་རྒྱས་ཀྱི་བསྟན་པ་དེ་ལ་ཡང་སྐྱོན་བརྗོད་བྱེད་མཁན། སངས་རྒྱས་ཀྱི་བསྟན་པ་དེའི་ནང་ནས་ཐེག་ཆེན་གྱི་བསྟན་པ་རེད། ད་ཐེག་ཆེན་གྱི་བསྟན་པ་ཟེར་དུས་སྐབས་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་གི་ད་ས་ལམ་རིམ་པ་འགྲོ་ཡ་ཅིག་ཡོད་རེད་བ། གཞན་གཅེས་འཛིན་གྱི་བློ་དེ་རྩ་བར་བཟུང་བའི་ཐོག་ནས་དེ་ནས་ཡང་ས་ལམ་རིམ་པ་འགྲོ་སྟངས་ཀྱི་གསུང་བཞིན་འཇུག་གི་ཐེག་ཆེན་གཞུང་ཅིག་ཡོད་རེད་བ། སྙིང་རྗེ་ཆེན་པོ། དེ་གི་འབྲས་བུ་བྱང་ཆུབ་ཀྱི་སེམས། དེ་གཞི་མེད་ཐོག་ནས་སྤྱོད་པ་བསླབ་སྟངས་སྐོར་གསུང་བཞིན་འཇུག་གི་ཐེག་ཆེན་གྱི་གཞུང་དང་། ཟབ་མོ་དབུ་མ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་ཡོད་མ་རེད་གསུང་བཞིན་གྱི་ལྟ་བ་དེ་ཉིད་ལྟ་སྤྱོད་གཉིས་པོ་སྟོན་པའི་གཞུང་དེ་ལ་ཐེག་ཆེན་གྱི་གཞུང་ཟེར་ཡོད་རེད་བ། ཐེག་ཆེན་གྱི་བསྟན་པ་ཟེར་ཡོད་རེད་བ། ད་ཐེག་ཆེན་གྱི་བསྟན་པ་དེ་ལ་ཡང་སྐུར་བ་བཏབ་པའི་དེ་འདྲའི་ཅིག་སྐབས་དེ་ལ། དེ་འདྲ་ཟེར་བ། གང་དག་དེ་འདྲའི་དུས་བབ་ཚེ། དེ་འདྲའི་ཅིག་གི་དུས་ཚོད་བྱུང་ཡོད་ན། དུས་ཚོད་དང་སྐྱོན་བརྗོད་བྱེད་མཁན་དང་དེ་འདྲའི་ཡོད་པའི་སྐབས་དེ་ལ་ད་རིག་པ་སྒྲིམ་དགོས་རེད། རེད་བ། རིག་པ་སྒྲིམ་དགོས། ད་སློབ་དཔོན་དབྱིག་གཉེན་གྱིས་ཐར་པ་འདོད་པ་དག་གིས་བག་ཡོད་གྱིས་གསུངས་པ་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ད་སྡེ་སྣོད་རྣམས་ཀྱི་ཕན་པའི་དོན། དེ་ནི་ལེགས་པར་བརྟགས་པའི་རིགས། བྱས་ཙང་དེ་འདྲའི་ཅིག་དཀའ་ངལ་ཡོད་པའི་སྐབས་དེ་ལ་ད་བདེ་བར་འདོད་མཁན་རྣམས་ཀྱིས། ད་བདེ་བ་གཏན་གྱི་བདེ་སྐྱིད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པས་ན་གཏན་གྱི་བདེ་སྐྱིད་རེད། དེ་འདྲའི་ཅིག་དང་དེ་ནས་སེམས་ཅན་ལ་ཕན་པར་བྱེད་མཁན་དེ་གང་གིས་ཕན་པར་བྱེད་ཀྱི་ཡོད་རེད། ཐེག་ཆེན་གྱི་སེམས་ཅན་ལ་ཕན་པར་བྱེད་ཡག་གི་དོན་དག་དེ་གང་གི་གཞུང་ནས་བཤད་ཡོད་རེད། ད་དེ་ཚོ་ཡག་པོ་ཞིག་བརྟག་པ་བྱེད་དགོས་རེད། རེད་བ། སྡེ་སྣོད་རྣམས་ཀྱིས་ཟེར་དུས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་མཁན་རྣམས་ཀྱིས། རེད་བ། སེམས་ཅན་ལ་ཕན་པ་གང་གི་སྐབས་ལ་གསུངས་ཡོད་རེད། འོ་དེ་སེམས་ཅན་ལ་ཡང་ཕན་པའི་གི་དོན་དེ་སྒྲུབ་སྟངས་སྐོར་དེ་གཞུང་གང་དང་གང་ལ་ཡང་གསུངས་ཡོད་རེད། དུས་ཚོད་ཅིག་ཡག་པོ་ཅིག་བརྟག་དགོས་ཀྱི་ཡོད་རེད། བརྟག་པའི་རེད། རེད་བ། ཕན་པའི་དོན་དེ་ནི་ལེགས་པར་བརྟག་པའི་རེད། དུས་ཀྱི་འཁོར་ལོ་ངེས་བྱེད་པ་ཟེར་དུས་ད་དུས་ཀྱི་འཁོར་ལོ་ཟེར་དུས་ད་དུས་རིམ་པ་མར་འགྲིབ་འགྲོ་གི་ཡོད་རེད་བ། རེད་བ། ངས་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཉི་མ་ཟླ་བ་ལོ་ལོ་བྱས་ནས་མར་འགྲིབ་འགྲོ་དུས་མར་དུས་ཚོད་དུས་ཚོད་སངས་རྒྱས་ཀྱི་བསྟན་པ་ཡང་མར་འགྲིབ་འགྲོ་ཡག་གི་དུས་དེ་ཆགས་ཡོང་གི་རེད་བ། མ་རེད་བ། སངས་རྒྱས་ཀྱི་བསྟན་པ་ལོ་5000་གནས་ཡག་གི་སངས་རྒྱས་ཀྱི་བྱིན་གྱིས་བརླབས་གསུངས་ཡོད་རེད། ད་དེ་ཡང་ལོ་1000་2000་མར་ཉམས་འགྲོ་གི་ཡོད་རེད་བ། འགྲིབ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་རེད་ད། ག་རེ་ཟེར་བ་རེད། དུས་ངན་དུས་ངན་པ། རེད་བ། དུས་ཀྱི་འཁོར་ལོ་ཟེར་དུས་རྫོགས་ཡ་མེད་པ། དུས་དེ་འགྲོ་གི་རེད་བ། དེ་རིང་སང་ཉིན་གནངས་ཉིན་ཞེས་མར་འགྲོ་གི་རེད་བ། འཁོར་ལོ་ནང་བཞིན་འཁོར་ལོ་དེ་འདྲ་ཞིག་འཁོར་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་ནས་དེ་དུས་བཟང་པོ་གི་དུས་དེ་མར་འགྲིབ། ངན་པའི་དུས་ཤར་བའི་སྐབས་དེ་ལ། དེ་ནས་སྐྱེ་བོ་དེ་ཚོ་ག་རེ་བྱེད་པ་རེད་ཟེར་ན་སྐྱེ་བོ་མ་རབས། མ་རབས་ལབ་དུས་ད་ཅིག་གི་དུས་ངན་པ་ཤར་ཡོང་དུས་སྐབས་ལ་དེ་ལ་བརྟེན་པའི་གི་མི་དེ་ཚོ་ཡང་སྤྱོད་པ་མ་རབས། རེད་བ། དེ་ནས་སྤྱོད་པ་མ་རབས་བྱས་ནས་དེ་ནས་ཤེས་རབ་འཆལ་བ་ཟེར་དུས་དྲན་རྒྱུ་འབེལ་པོ། རེད་བ། ཤེས་རབ་འཆལ་བ་ཟེར་ད་དེང་སང་གི་དུས་ཚོད་ཆགས་ཀྱི་ཡོད་རེད་བ། དེང་སང་འདྲ་མ་འདྲ་བཟོ་ཐུབ་ཀྱི་འདུག་བ། བཟོ་ཡ་དེ་སེམས་ཅན་ལ་གནོད་པའི་གི་འཚེ་བ་བྱེད་ཡ་གི་རིགས་མང་པོ་ཞེ་པོ་ཅིག་འདུག་བ། མཚོན་ཆའི་རིགས་འདྲ་མ་འདྲ་བཟོ་ཡ་ཅིག་འདུག་བ། དུས་ཚོད་གང་བཟོ་ཡ་དེ་ཤེས་རབ་འཆལ་བའི་རྟགས་བསྟན་གྱི་ཡོད་རེད་བ། རེད་བ། དེ་ཡིན་དུས་ག་ལ་མ་རབས་ཤེས་རབ་འཆལ་ཟེར་དུས། ད་ཅིག་གི་དུས་ངན་པ་མར་ཆགས་ཡོང་དུས་ག་ལ་མི་གང་མ་རབས་ཆགས་འགྲོ་ཡ། མ་རབས་ལབ་དུས་ག་ལ་རང་མ་གཏོགས་གཞན་བསམ་བློ་རྒྱུན་མེད་དེ་ཉིད། སྤྱོད་པ་ཡང་རྦད་དེ་སྤྱོད་པ་རྩིང་པོ་དེ་འདྲས་ཡང་། བསམ་བློ་ཡིན་ན་འདྲ་མ་འདྲ་དྲན་དེ་ཡང་། དེ་ནས་ཤེས་རབ་འཆལ་བ། དེ་ནས་ཅིག་གི་ག་རེ་ཟེར་བ་རེད། ད་སོ་སོ་ཕར་མི་ལ་ཕར་བསྟེན་ས་དེ་ཡང་ཡང་དག་པ་ཅིག་ལ་མ་བསྟེན་པ་བྱས། རེད་བ། བཤེས་གཉེན་ཡང་དག་པ་ཅིག་དང་གྲོགས་ཡང་དག་པ་ཅིག་དང་དུས་ཚོད་མ་བསྟེན་པ། ཚུལ་ཆེན་དག་དང་བསྟེན་མི་ཤེས། རེད་བ། ད་སྐྱེ་བ་མང་པོ་ཅིག་ལ་ཡང་རང་ཉིད་ཀྱི་ཅིག་གི་ལམ་ལོག་པ་ལ་ཤ་སྟག་སོང་བའི་གི་ད་ཅིག་གི་འབྲས་བུ་ཟེར་ནས་མི་འདུག་ཚེ་འདི་ལ་ཡང་དགེ་བའི་བཤེས་གཉེན་ཟེར་ནས་མི་འདུག་གྲོགས་བཟང་པོ་ཅིག་ལ་བསྟེན་ཡ་མི་ཤེས་པ། ག་དུས་ནས་ངན་པའི་ཕྱོགས་ལ་ཕར་བསྟེན་ཡ་ལ་དགའ་བོ་མ་གཏོགས་བཟང་པོ་ཕྱོགས་བསྟེན་ཡ་ལ་དགའ་བོ་མེད་དེ་ཡིན་གྱི་རང་ཉིད་སྐྱེ་བ་མང་པོ་ཅིག་ལ་ཡང་གོམས་པ་མེད་པ། བཟང་པོ་ཕྱོགས་ལ་བསྟེན་ཡ་གོམས་པ་མེད་པའི་དབང་གིས་དེ་ནི་ཚེ་འདི་ག་རང་ལ་ཡང་བཟང་པོ་བསྟེན་ཡ་ལ་གོམས་གཤིས་མེད་པ། དགའ་བོ་མེད་པ། ངན་པའི་ཕྱོགས་བསྟེན་ཡ་ལ་དགའ་བོ་ཡོད་པ། འོ་དེ་འདྲ་གསུང་གི་རེད། ཚུལ་ཆེན་དག་དང་བསྟེན་མི་ཤེས། ཉེས་པ་བསྟེན་ཅིང་ཚུལ་ཁྲིམས་སྤངས། ད་ཉེས་པ་རེད། རེད་བ། ཅིག་གི་བཤེས་གཉེན་ཡིན་ནའི་བཤེས་གཉེན་ཡག་པོ་ཅིག་མ་བསྟེན། བཤེས་གཉེན་ངན་པ་ཅིག་བསྟེན་པས་ན་ཉེས་པ་བསགས་ཀྱི་ཡོད་རེད། རེད་བ། ད་དེ་ཡིན་དུས་ང་ཚོ་ད་ལྟ་དེ་ཡོད་རེད་བ། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སོར་མོ་ཕྲེང་བ་ཟེར་གྱི་འདུག་སོར་མོ་ཕྲེང་བ་དེ་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་མ་བྱུང་ཙང་མི་999་ཡིན་ན་299་ཡིན་ན་ཅིག་བསད་རེད་བ། རེད་བ། བརྒྱ་དང་ད་200་མ་ད་2000་ལ་ཡ་གཅིག་འདུག 1000་ལ་ཡ་གཅིག་འདུག་རེད་བ། འགའ་ཤས་ཀྱིས་ད་ལྟ་སྔོན་མ་དེའི་ནང་བཤེས་སྤྲིང་དེའི་ནང་སྐྱེས་བུ་བསོད་བདེ་གི་གཏམ་རྒྱུད་ནང་ལ་བྱས་པས་ན་མི་2000་སྐད་ཆ་བཤད་ཀྱི་འདུག 1999་བསད་ནས་དེ་ནས་ཐ་མ་དེ་ལ་བཅོམ་ལྡན་འདས་ཀྱིས་རྗེས་སུ་བཟུང་ནས་དེ་ནས་སྐྱོན་དེ་ལས་གྲོལ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་བཤད་ཀྱི་འདུག་ནམ་རྒྱུན་ཡོངས་གྲགས་བྱས་ན་མི་999་1000་ལབ་ཀྱི་ཡོད་རེད། རེད་བ། མི་1000་ཅིག་བསད་ཡོད་རེད། བསད་ཡག་གི་འཆར་གཞི་ཡོད་དུས་ག་ལ་གཅིག་མ་གཏོགས་1000་ལོངས་ཀྱི་ཡོད་པའི་སྐད་ཆ་འདུག་བ། 999། རེད་བ། ད་དེ་ཚོ་གང་ག་ལོ་བཤེས་གཉེན་ངན་པ་བསྟེན་ནས་ཉེས་པ་བྱུང་བ་རེད་བ། བྱས་ཙང་ཉེས་པ་བསྟེན། རེད་བ། དེ་ནས་རང་གི་ལུས་ངག་གི་སྤྱོད་ལམ་བཟང་པོ་དེ་སྤངས། དེ་ནས་དེ་ཡོང་གི་རེད། དེ་འདྲ་བྱེད་ཀྱི་རེད། ད་མར་སངས་རྒྱས་ཀྱི་བསྟན་པ་མར་འགྲིབ། དུས་བཟང་དེ་མར་འགྲིབ། དུས་ངན་ཤར་བའི་སྐབས་ལ་མི་དེ་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་དབེན་པ་བསྟེན། དབེན་པ་འཇིག་ཅིང་འདུ་འཛི་སྡུད། དབེན་པ་འཇིག་པ། དབེན་པ་ལ་གནས་ཡ་ད་ང་ཚོ་དེང་སང་ཡིན་ན་གནས་དབེན་པ་ལ་ཡ་སྔོན་མ་ཡིན་ན་དཔེ་འོ་ཅིག་ཀྱི་ནཱ་ལེནྡྲ་ཡིན་ནའི་འདྲ་དེ་འདྲའི་སྐབས་ཡོད་པ་ཡིན་ན་གནས་དབེན་པ་བསྟེན་ཡ་ལ་དེ་འདྲའི་རྦད་དེ་འགྲོ་ཡ་དེ་འདྲ་འདུག་བ། གནས་དབེན་པ་དེ་ནས་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་སྔོན་བྱུང་གི་སྐྱེས་བུ་དམ་པ་མང་པོ་ཅིག་གནས་དབེན་པ་ལ་རི་ཁྲོད་ལ་བརྟེན་བྱས་ནས་དེ་ནས་རྟོགས་པའི་གི་ཡོན་ཏན་འཁྲུངས་བསྡད་པ་ཤ་སྟག་ཅིག་གསུང་ཡ་འདུག་མ་གཏོགས། པའི་གྲོང་གསེབ་ལ་བསྡད་ནས་མར་མི་མང་དཀྱིལ་ལ་བསྡད་ཅིང་རྟོགས་པ་འཁྲུངས་པ་ཅིག་བཤད་ཡ་མི་འདུག་དེ་ཡིན་དུས་ད་དུས་མར་འགྲིབ་འགྲོ་དུས་ག་ལ་གནས་དབེན་པ་བསྡད་ཡ་ལ་འཇིགས་སྣང་སྐྱེ་རེད་བ། འཇིགས་སྣང་སྐྱེ་ཡ་དེ་གང་རེད་ཟེར་ན་ད་ཅིག་གི་ཟ་ཡ་རག་གི་མ་རེད། བཏུང་ཡ་རག་གི་མ་རེད། རེད་བ། བསྡད་ས་ཡག་པོ་རག་གི་མ་རེད་བསམ་པའི་འཇིགས་སྣང་། སེམས་ཅན་གཞན་གྱི་འཚེ་བ་ཡོང་གི་རེད་བསམ་པའི་འཇིགས་སྣང་ཡོང་གི་ཡོད་རེད། དེ་ནས་འདུ་འཛི་སྡུད་ཟེར་དུས་ག་ལ་མི་མང་པོ་དཀྱིལ་ལ་འགྲོ་ཡ་རེད་བ། མི་ཚོགས་མང་པོ་དཀྱིལ་ག་པར་ཡིན་ན་དེ་འགྲོ་ཡ་ལ་དགའ་བོ་ཡོད་པ། རེད་བ། སྐད་ཆ་བཤད་ས་ག་པར་མང་ཡོད་ན་དེ་འགྲོ་ཡ་ལ་དགའ་བོ་ཡོད་པ་ཅིག་ཡོང་གི་རེད། རེད་བ། དབེན་པ་འཇིག་ཅིང་འདུ་འཛི་སྡུད། མི་མཁས་བསླབ་རྙེད་སློབ་དཔོན་ནོར། བྱས་ཙང་སོ་སོ་རྦད་དེ་ག་རེ་ཟེར་བ་རེད། བླང་དོར་གྱི་གནས་མི་ཤེས་མཁན་གྱི་ད་ཅིག་གི་ལམ་སྟོན་མི་ཤེས་མཁན་གྱི་ད་བླ་མ་དེ་འདྲ་བསྟེན་ཡ་ཉེན་ཁ་ཡོད་རེད། ད་དེ་འདྲ་ཡོད་རེད་བ། བླ་མ་ཡང་དག་པ་ཅིག་འཕྲད་ཀྱི་ཡོད་མ་རེད། ད་ཅིག་གི་བླང་དོར་གྱི་གནས་གང་མ་ཤེས་མཁན་ཅིག་བླ་མ་ཡིན་ཟེར་ཅིག་ལབ། རེད་བ། གྲུབ་ཐོབ་ཡིན་ཟེར་ཅིག་ལབ། གང་ཤེས་ཀྱི་ཡོད་མ་རེད་བྱས་དུས་ཚོད་ད་བླ་མ་རེད་བསམ་གྲུབ་ཐོབ་རེད་བསམ་བྱས་ནས་ད་དུས་ཚོད་བསྟེན་བྱས་འགྲོ་དུས་ཐ་མ་དེ་གང་ཡང་རག་གི་ཡོད་མ་རེད། སློབ་དཔོན་ནོར་འགྲོ་གི་ཡོད། བླ་མ་ནོར་འགྲོ་གི་ཡོད་རེད། གདུག་རྩུབ་ང་རྒྱལ་ཉེས་པ་ཆེ་ཟེར། ད་གདུག་རྩུབ་ཡོད་པ། བསམ་པ་གདུག་རྩུབ་ཆེན་པོ། གདུག་སེམས་ཆེན་པོ་ཟེར་དུས་ང་ཚོ་བསམ་བློ་ནང་ལ་གདུག་སེམས་གནོད་པོ། གདུག་སེམས་གདུག་རྩུབ། གདུག་རྩུབ་ཟེར་དུས་ག་ལ་སེམས་པ་ནག་པོ་ཟེར་གྱི་རེད་བ། ང་ཚོ་མི་ཕལ་སྐད་ཅིག་བཤད་པ་ན་སེམས་པ་ནག་པོ་ཡོད་པ། དེ་ནས་དཔེ་དེ་ང་རྒྱལ་ཆེན་པོ་ཡོད་པ། དེ་ནས་མི་དམན་པ་ལ་དཔེ་ག་དུས་ནས་མཐོང་ཆུང་བྱེད་ཡ། དེ་འདྲའི་གཅིག་གིས་ངན་པའི་མི་ལ་ཡིད་རྟོན་པས། ད་ངན་པ་དེ་འདྲའི་གཅིག་གིས་ད་ང་ཚོ་དུས་ཚོད་དེ་ལ་ཡང་མ་དུས་རབས་མ་ཅིག་ག་རེ་ཟེར་བ། ད་དུས་མ་བཟང་པོ་ཕྱོགས་དེ་མ་གྲིབ་གྲིབ་ངན་པའི་ཕྱོགས་ཤར་དུས་དེ་འདྲའི་གཅིག་གིས་ད་མི་གདུག་རྩུབ་ཆེན་པོ་གཅིག་དང་མི་ངན་པ་གཅིག་དང་འོ་ལགས་སོ་ང་རྒྱལ་ཆེན་པོ་ཞིག་ཡོད་པ་གཅིག་དེ་འདྲའི་གཅིག་གིས་ངན་པའི་མི་དེ་ལ་ཡང་ཡིད་རྟོན་བྱེད་ཡ། བཟང་པོ་ཕྱོགས་ཀྱི་བསླབ་བྱ་ཡག་པོ་ཅིག་བྱེད་མཁན་ཅིག་ལ་ཡིད་ཆེས་ཡ་ཡོད་མ་རེད། ད་དཀོན་པོ་འདུག་བ། དེང་སང་དུས་ཚོད་ཆ་བཞག་ན་མི་མགོ་བདེ་མཁྲེགས་བཟུང་། ད་མགོ་བདེ་པོ། ཁྲམ་པ། མ་རབས། གདུག་རྩུབ་ནག་པོ། ད་གདུག་སེམས་ནག་པོ་དེ་འདྲ་གི་མི་དེ་འདྲ་ལ་འོ་ད་དེ་ཡག་པོ་རེད་བྱས་ནས་དེ་ལ་ཕར་ཡིད་རྟོན་བྱས་ནས་དེ་ཕྱོགས་ལ་རྒྱུག་འགྲོ་ཡ་དེ་ད་ང་ཚོ་དོན་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་དུས་ངན་པ་མ་བྱས་ཡོང་དུས་དེ་འདྲ་ཡོང་གི་ཡོད་རེད་གསུང་གི་རེད། དེ་འདྲ་ཡིན་ཙང་། ངན་པའི་མི་ལ་ཡིད་རྟོན་པས་ཟེར་དུས་ངན་པ་དེ་འདྲའི་ཅིག་གི་ཕྱོགས་ལ་ཕར་ཡིད་ཆེས་བློ་འགེལ་བྱས་པ་ཡིན་དུས་དེ་ནས་སངས་རྒྱས་བསྟན་པ་ཟེར་ཡ་དེ་ལ་ད་ཅིག་སྐུར་བ་བཏབ་ཀྱི་ཡོད་རེད། སངས་རྒྱས་བསྟན་པ་ཡོད་མ་རེད། རེད་བ། སངས་རྒྱས་བསྟན་པ་གིས་ག་རེ་ཕན་གྱི་རེད་ཟེར་སོ་རེད། རེད་བ། སངས་རྒྱས་བསྟན་པ་ཟེར་ད་ད་ལྟ་སྐབས་སུ་བབ་པ་ཐེག་ཆེན་གྱི་བསྟན་པ་དེ་རེད། རེད་བ། ཐེག་ཆེན་གྱི་བསྟན་པ་དང་ད་ཉན་ཐོས་སྡེ་པའི་གི་གཞུང་ནས་བཤད་པའི་གི་སངས་རྒྱས་ཀྱི་བསྟན་པ། ར་ཉན་ཐོས་སྡེ་པ་ཟེར་དུས་བྱེ་བྲག་ཆེ་འདོན་གཉིས་ཀྱི་སྐབས་ནས་བཤད་པའི་གི་སངས་རྒྱས་ཀྱི་བསྟན་པ། འོ་ད་དུས་ཚོད་ཡང་གང་ག་ལོ་ད་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད་ཟེར་སྐུར་བ་བཏབ་ཡོང་དུས། ད་རེད་བ། ཆོས་ལ་སྐུར་བ་འདེབས་པའི་དུས་ཅིག་སླེབས་ཡོང་དུས་ག་ལ་སངས་རྒྱས་བསྟན་པ་མ་རུངས་བྱས། མ་རུངས་པ་བྱས་ཟེར་དུས་ག་ལ་དེ་ལ་གནོད་འཚེ་བཏང་བ། སངས་རྒྱས་བསྟན་པ་ཟེར་ཡ་དེ་སེམས་ཅན་གྱི་བདེ་སྐྱིད་བསྐྲུན་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་སངས་རྒྱས་བསྟན་པ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་བརྟེན་ནས་སེམས་ཅན་གནས་སྐབས་ཀྱི་མངོན་མཐོ་སྒྲུབ་ཡག་སངས་རྒྱས་བསྟན་པ་ལས་གསུང་གི་ཡོད་རེད། མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་སངས་རྒྱས་བསྟན་པ་ལས་གསུང་གི་ཡོད་དུས་བསྟན་པ་དེ་སངས་རྒྱས་ཀྱི་བསྟན་པ་དེ་སེམས་ཅན་གྱི་བདེ་སྐྱིད་ཐོབ་པའི་གནས་ཡིན་པས་དེ། ཡང་དག་པ་ཅིག་རེད་ཅེས་ཡང་དེ་ཡོད་མ་རེད་དུས་སངས་རྒྱས་ཀྱི་བསྟན་མ་རུངས་པ་བྱས་པ། དེ་ལ་ཡང་སྐུར་བ་བཏབ་པ། འོ་དེ་འདྲ་གསུངས་པ་རེད། དེ་འདྲའི་སྐུར་བ་བཏབ་པ་ལ་བརྟེན་ནས་མི་དེ་གི་འཇིག་རྟེན་གྱི་མི་ལ་ཡང་ཞི་བདེ་ཡོང་གི་རེད་པས་ཟེར་ན་ཡོང་གི་མེད་པ། དེ་ནི་ཞི་ཞིང་བདེ་བའི་དུས་ནི་ཟེར། ད་དེ་འདྲའི་ཅིག་གི་སངས་རྒྱས་བསྟན་པ་ལ་ཁོས་དུས་རྟག་ཏུ་སྐུར་བ་བཏབ་པའི་སྐབས་ཅིག་དང་སྐུར་འདེབས་བྱེད་ཡ་ཅིག་དང་མེད་པ་ལྟ་བའི་གི་ད་ཅིག་གི་ངག་ནས་བཤད་པའི་ནི་མེད་པར་ཅིག་བཤད་ཡ་དང་དེ་འདྲའི་ཅིག་དུས་ཚོད་བྱུང་བའི་སྐབས་དེ་ལ་དེ་ནས་ཡིད་ལ་ཡང་ཞི་བདེ་གི་བདེ་བ་དེ་ཟད་པ་རེད། ད་སེམས་ལ་ཞི་བདེ་ཡོད་མ་རེད། རེད་བ། སེམས་ཀྱི་ཞི་བདེ་གི་དུས་ཚོད་དེ་ཟད། གདུག་རྩུབ་མི་བཟད་པའི་དུས་ནི་བྱུང་ཟེར་དུས་དེ་ནི་བཀྲ་མ་ཤིས་པ་གྲ་མ་འགྲིག་པའི་དུས་ཚོད་དེ་དེ་ནས་འབྱུང་གི་ཡོད་རེད། རེད་བ། རེད་བ། སངས་རྒྱས་ཀྱི་བསྟན་པ་མ་འགྲིག་པའི་སྐབས་དེ་ལ་ཡང་བཀྲ་མ་ཤིས་པ་མང་པོ་ཅིག་ཡོང་ཡ། བཀྲ་ཤིས་པ་དེ་ཟད་འགྲོ་ཡ་ཅིག་རེད་བ། དེ་འདྲ་ཡོང་གི་ཡོད་རེད། འོ་དེ། གདུག་རྩུབ་མི་བཟད་དུས་ནི་བྱུང་ཟེར། ད་གདུག་རྩུབ་མི་བཟད་ཟེར། གདུག་རྩུབ་ཟེར་དུས་ཀྱི་ལ་ད་མི་ནང་ཕན་ཚུན་བསམ་པ་ངན་པ། འོ་ད་དེའི་དབང་གིས་གྲ་མ་འགྲིག་པ་བཀྲ་མ་ཤིས་པའི་དུས་དེ་ད་སངས་རྒྱས་ཀྱི་བསྟན་པ་ཕར་སྐུར་བ་བཏབ་པ་དང་མ་རུངས་པ་བྱས་པ་དང་ཅིག་གི་ག་རེ་ཟེར་བ་རེད། ད་སྐུར་འདེབས་བྱས་པའི་གི་སྐབས་ལ་ཡང་ད། དུས་བཟང་པོ་གི་ད་ཅིག་གི་ཞི་བདེ་བསྐྲུན་ཡག་གི་བདེ་སྐྱིད་ཞི་བདེ་བསྐྲུན་ཡག་གི་ཐབས་དེ་མེད་པ་བཟོས་པ་ཡིན་དུས་ག་ལ་སྐུར་བ་བཏབ་པ་ཡིན་དུས་ག་ལ་ཡིད་ཀྱི་ཞི་བདེ་དེ་མ་ཟད། སེམས་ཀྱི་ནང་ལོགས་ལ་ཡང་མ་སྐྱིད་པ་དང་སེམས་ནང་ལོགས་ལ་གཞན་ལ་ཡང་གནོད་སེམས་ཀྱི་བློ་དང་དུས་ཚོད་སྐྱེ་ཡག་གི་དུས་དེ་བྱུང་རེད། དེ་ནས་ཤེས་རབ་ཅན་གྱི་མི་རྣམས་ནི་ཟེར་ན། ད་དུས་ཚོད་གང་ག་ལོ་དེ་ཡན་ཆད་ཀྱི་ཤེས་རབ་མེད་དེ་ཉིད་ཤེས་རབ་ཆེ་བ། ཤེས་རབ་ཡོད་ནས་ཤེས་རབ་ཆེ་བའི་མི་དེ་ཚོ་གིས་ད་སངས་རྒྱས་ཀྱི་བསྟན་པ་ལ་སྐུར་བ་བཏབ། རང་གི་སེམས་ཀྱི་ཞི་བདེ་ཡང་ཟད། སེམས་ནང་ལོགས་ལ་གཞན་ལ་གནོད་སེམས་ཀྱི་བློ་དང་དེ་ནས་དེའི་དབང་གིས་མི་འདོད་པའི་སྡུག་བསྔལ་མང་པོ་ཞིག་འབྱུང་ཡོང་གི་རེད། ད་ཤེས་རབ་ཡོད་དེ་ཉིད་ལེགས་ཉེས་འབྱེད་པའི་ཤེས་རབ་ཡོད་དེ་ཉིད། འདི་བཟང་པོའི་ཕྱོགས་རེད། འདི་ངན་པའི་ཕྱོགས་རེད། འདི་སངས་རྒྱས་བསྟན་པ་རེད། འདི་སངས་རྒྱས་བསྟན་པ་མ་རེད། སངས་རྒྱས་བསྟན་པ་འདི་དང་འདི་གི་གཞུང་ནང་ལ་འདི་བཤད་ཡོད་རེད། འདི་བཤད་ཡོད་མ་རེད། འདི་བཤད་ཡག་དེ་དགོས་པ་རྒྱུ་མཚན་འདི་རེད་བྱས་ནས་དེ་འདྲའི་གི་རྣམ་དཔྱོད་ཡོད་དེ་ཉིད་ཀྱི་མི་རྣམས་ལ། མི་རྣམས་ནི་ཟེར་བ། ཤེས་རབ་ཅན་གྱི་མི་རྣམས་ནི་དབང་སྒྱུར་སྐྱེ་བོ་རྣམས་ནི་ཟད། ད་ཤེས་རབ་ཅན་གྱི་མི་དེ་ཚོ་གང་ཟད་བཞིན་པ་རེད་ད། རེད་བ། ད་ལྟའི་དུས་ཚོད་ལ་ཡང་དཔེ་མི་རྣམ་དཔྱོད་ཡོད་དེ་ཉིད། ལེགས་ཉེས་འབྱེད་པའི་ཤེས་རབ་ཡོད་དེ་ཉིད། དེ་ནས་ཅིག་གི་འཕྲལ་དང་ཕུགས་ལ་ཡང་ཕན་བདེ། སེམས་ཅན་ལ་ཕན་བདེ་བསྐྲུན་དེ་ཉིད་ཀྱི་མི་དེ་ཚོ། ད་ཅིག་གི་སངས་རྒྱས་ཀྱི་བསྟན་པ་རྗེས་སུ་འཇུག་མཁན་གྱི་སྐྱེ་བོ་ཕལ་ཆེ་བ་ཡང་དག་པ་དེ་ཚོ་ད་དབང་སྒྱུར་སྐྱེ་བོ་ཕལ་ཆེར་རྣམས་ནི་ཟད་པ་རེད། དབང་སྒྱུར་སྐྱེ་བོ་རྣམས་ནི་ཟད། དེ་ལྟའི་དུས་རྣམས་བྱུང་བའི་ཚེ། ད་དེ་ཡིན་དུས། དབང་སྒྱུར་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སྐྱེ་བོ་རྣམ་པར་དག་པ་དེ་ཚོ་ཕར་ཟད། སྐྱེ་བོ་ངན་པ་ཞིག་བྱུང་བའི་དུས་སུ་སྐྱེ་བོ་ངན་པ་ཅིག་ཤེས་རབ་ཆེ་བ། གདུག་རྩུབ་ཆེ་བ། ང་རྒྱལ་ཆེན་པོ་ཡོད་པའི་གི་སེམས་ཅན་མང་པོ་ཡོད་པའི་དུས་སུ་ད་དེ་འདྲའི་བྱུང་བའི་དུས་སྐབས་དེ་ལ་ད་སོ་སོ་ག་རེ་བྱེད་དགོས་རེད་ལབ་པས་ན། སོ་སོ་ག་རེ་བྱེད་དགོས་ལབ་ན་དེ་རེད། དེ་ལྟའི་དུས་རྣམས་བྱུང་བའི་ཚེ། རེད་བ། སྐྱེ་བོ་ཆེན་པོ་དེ་ཚོ་ཕར་མེད་པ་ཆགས། སྐྱེ་བོ་ངན་པ་ཅིག་ཡོང་བའི་དུས་སུ་ག་རེ་བྱེད་དགོས་ལབ་ན། རང་གི་ཡུལ་འཁོར་གནས་སྤངས་ཏེ། གཞན་གྱི་ལྗོངས་སུ་ཕྱིན་ནས་སུ། དེ་ཡང་ནགས་འདབ་དབེན་པ་རུ། སྨྲ་བ་ཉུང་སྟེ་གནས་པར་བྱ། ད་རང་གི་ཡུལ་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སྐྱེས་བུ་དེ་ཚོ་ནི་སྔ་མ་དེ་འདྲ་བྱུང་བ་རེད་ཟེར་ཡ་ཅིག་མ་གཏོགས་ད་ལྟ་མེད་པ་བྱས། ད་ལྟའི་དུས་ཚོད་དེ་ལ་ཡང་ད་སྐྱེས་བུ་ངན་པ་རེད་བ། དྲན་རྒྱུ་འབེལ་པོ། འོ་བསམ་རྒྱུ་ངན་པ། དེ་འདྲས་ཀྱི་སྤྱོད་པ་ངན་པ་ཞིག་ཡིན་མ་རབས་ཀྱི་སྐྱེས་བུ་དེ་འདྲའི་ལུང་པ་ལ་ཁེངས་བསྡད་པའི་སྐབས་དེ་ལ་རང་ཉིད་ག་རེ་བྱེད་དགོས་ལབ་ན། རང་ཉིད་ཡུལ་འཁོར་དེ་ནས་ཕར་སྤངས་བྱས་ནས་ཡུལ་དེ་ནས་ཕར་ཡུལ་དེ་ཕར་སྤངས་ནས་ཡུལ་གཞན་པ་ལ་འགྲོ་དགོས་རེད། གཞན་གྱི་ཡུལ་ལ་ཕར་འགྲོ་དགོས་རེད། གཞན་གྱི་ཡུལ་ལ་ཕྱིན་ནས་ག་པར་བསྡད་དགོས་ལབ་ན། ནགས་ཀྱི་འདབས་ཟེར་དུས་ཤིང་ནགས་ཚལ་དང་དེ་འདྲས་ཀྱི་ནགས་འདབས་ལ་ཡར་བསྡད་བྱས་ནས་དེ་ནས་དབེན་པ་བསྟེན་དགོས་རེད། གནས་དབེན་པ་ལ་བརྟེན་བྱས་ནས་དེ་ནས་སྐད་ཆ་ཉུང་ཉུང་བྱས་ནས་རེད་བ། སྨྲ་བ་ཉུང་ནས་གནས་པར་བྱ། སྐད་ཆ་ཉུང་ཉུང་བྱས་ནས་ད་གནས་དབེན་པ་ཅིག་ལ་ཕར་བརྟེན་བྱས་ནས་བཞུགས་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ང་ཚོ་རྒྱལ་སྲས་ཐོགས་མེད་བཟང་པོ་གིས་མཛད་པའི་ལག་ལེན་སོ་བདུན་མའི་གཤམ་ན་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་གྱི་བ། དབེན་པ་བསྟེན་དགོས་རེད་གསུང་གི་རེད་བ། དབེན་པ་བསྟེན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། རང་ཉིད་ཀྱི་དགེ་སྦྱོར་འཕེལ་འགྲོ་ཡ། རེད་བ། ཆགས་སྡང་གི་བློ་མར་འགྲིབ་འགྲོ་ཡ། རེད་བ། ཆགས་སྡང་གི་བློ་དེ་མར་ཆུང་འགྲོ་ཡ། རང་གི་དགེ་སྦྱོར་གྱི་བློ་ཡར་འཕེལ་འགྲོ་ཡ་ཅིག་ཡོང་གི་རེད། ཕ་ཡུལ་ལ་གནས་པས་ན་རང་གི་ཡོན་ཏན་གྱི་ཕྱོགས་དེ་མར་འགྲིབ་འགྲོ་ཡ། ཆགས་སྡང་གི་བློ་ཡར་འཕེལ་འགྲོ་ཡ་ཞིག་གནས་ཅིག་ཡིན་ཙང་ཕ་ཡུལ་སྤང་དགོས་གསུངས་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ཀྱི་བསྟན་པ་དེ་མར་ཉམས་པའི་སྐབས་སུ་སེམས་ཅན་ངན་པ་ཅིག་ཆགས་ཡོང་གི་རེད། སངས་རྒྱས་ཀྱི་བསྟན་པ་མར་འགྲིབ་འགྲོ་བའི་སྐབས་དེ་ལ་མི་དེ་སྤྱོད་པ་ངན་པ་ཅིག་ཆགས་དང་ཤེས་རབ་དེ་ཡང་ཤེས་རབ་འཆལ་བ་དཔེ་བསམ་རྒྱུ་དྲན་རྒྱུ་མང་པོ་ཡོད་དེ་ཉིད་ཅིག་མི་ཁེངས་འགྲོ་གི་ཡོད་རེད། དེ་འདྲ་ཅིག་ཁེངས་པའི་སྐབས་དེ་ལ་རང་ཉིད་གནས་དབེན་པ་ལ་ཕར་བྲོས་དགོས་རེད། ཡུལ་གཞན་ལ་བྲོས་བྱས་ནས་གནས་དབེན་པ་ཅིག་ལ་གནས་བྱས་ནས་དེ་ནས་སྐད་ཆ་ཉུང་ཉུང་བྱས་ནས། དེ་ནས་ངག་བསྡམས་བྱས་ནས་རེད་བ། སྨྲ་བ་ཉུང་ནས་གནས་པར་བྱ་ཟེར་དུས། སྨྲ་བ་ཉུང་ཟེར་དུས་སྐད་ཆ་ཞེ་དྲག་མ་བཤད་པ་ཅིག་རེད་བ། ངག་བསྡམས་བྱས་ནས་དེ་ནས་ཡིད་ཏིང་ངེ་འཛིན་གནས་བྱས་ནས་བཞུགས་དགོས་ཀྱི་རེད་གསུང་གི་རེད། འོ་ད་དེ་ཡན་ཆད་ཀྱི་དེ་རེད། ག་རེ་ཟེར་དགོས་རེད། སོ་ཐིག་གི་སྐྱེས་བུ་སོ་ཐིག་གི་གཞུང་ཆ་ཚང་ཅིག་དེ་ཡན་ཆད་གྲུབ་པ་རེད། རེད་བ། ད་ལྟ་ངས་ད་གིན་འགོ་བཙུགས་ས་ནས་ད་ལྟ་མཇུག་བར་རྫོགས་བར་ལ་ཡ། མགོན་པོ་ཀླུ་སྒྲུབ་ཁོ་རང་བཞུགས་པའི་སྐབས་དེ་ལ་ཡ་སངས་རྒྱས་བསྟན་པ་གནས་སྟངས་འདྲ་བ་ཅིག་ཏོག་ཙམ་སྐྱོ་བོ་ཡོད་དེ་ཉིད་ཅིག་རེད་བ། སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་བུ་ནང་ལོགས་ལ་ཡ་ཡག་པོ་མེད་དེ་ཉིད། རེད་བ། མི་མང་དཀྱིལ་ལ་ཡིན་ན་ཡག་པོ་མེད་དེ་ཉིད་དེ་འདྲའི་དུས་ཚོད་ངན་པ་ཅིག་སྐབས་ལ་འཁེལ་ཡིན་ས་རེད། དེ་འདྲའི་འཁེལ་ཡིན་ཙང་བཅོམ་ལྡན་འདས་ག་ས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཤོར་བ་རེད། རེད་བ། དེའི་རྗེས་ལ་མགོན་པོ་སློབ་དཔོན་དབྱིག་གཉེན་ཡིན་ན་ལོ་ད་ཅིག་གི་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ལོ་900་རྗེས་ལ་ཕེབས་པ་ཡིན་དུས་དེའི་སྐབས་ལ་ཡིན་ན་སངས་རྒྱས་བསྟན་པ་གང་འདྲ་ཞིག་ཡིན་མིན་ཏོག་ཙམ་རིན་པོ་ད་ཅིག་ག་རེ་ཟེར་བ་ད་ཉམས་དམའ་པོ་འདྲ་པོ་ཆགས་བསྡད་པའི་སྐབས་རེད་བ། དེ་ནས་སངས་རྒྱས་བསྟན་པ་འཛིན་སྐྱོང་བྱེད་མཁན་གྱི་རབ་བྱུང་གི་སྡེ་ཚོ་ནང་ལོགས་ལ་ཡང་ད་སྤྱོད་པ་དེ་དཔེ་འཆལ་དེ་ཉིད། སྤྱོད་པ་ཉམས་དེ་ཉིད་རེད་བ། བཅོམ་ལྡན་འདས་ཀྱི་བཀའ་ལས་འགལ་དེ་ཉིད་སུ་རེད། དེ་འདྲའི་ཅིག་ཟེར་ཡོང་དུས་དེ་ནས་གསུངས་ཤོར་བའི་གི་གཏམ་དེ་མངོན་པ་མཛོད་ཀྱི་གཞུང་དེ་རེད། འོ་ད་དེ་ཡན་ཆད་ཀྱི་ད་སྐྱེས་བུ་སོ་ཐིག་གི་གཞུང་ཅིག་གི་ག་རེ་ཟེར་ད་བཤད་པ་འདྲ་པོ་བསྡུས་བསྡུས་འདྲ་པོ་དེ་འདྲའི་བྱས་འགྲོ། དེ་ནས་དེ་གཞུག་གུ་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཀྱི་བསྔོ་བ་སྨོན་ལམ་ཅིག་འདུག་བ། སྨོན་ལམ་དེ་ད་བརྩམས་ཆོས་ག་རེ་ཟེར་བ་རེད། ད་སྐྱེས་བུ་སོ་ཐིག་མཛད་དགོས་པའི་རྒྱུ་མཚན་དེ་ག་རེ་རེད། རེད་བ། ད་རྒྱུ་མཚན་དེ་དང་དེ་ནས་ཅིག་ག་རེ་ཟེར་བསྔོ་བ་སྨོན་ལམ་མཛད་བཞག་པ་དེ་ད་རྩ་བ་ཕྱི་མ་དེ་རེད། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། ཅུང་ཞིག་དགེ་བར་གྱུར་སྙམ་ནས་ནི་དེ་རྣམས་བྲིས་པ་ཡིན། དགེ་བས་བླུན་པོ་མ་ལུས་གྲོལ་ཞིང་མྱུར་དུ་ཡུན་དུ་གནས་པར་ཤོག་སྨོན་ལམ་སྐྱོང་བཞག་རེད་བ། དེ་ཡིན་དུས་ད་ད་ལྟ་དེ་སྐྱེས་བུ་སོ་ཐིག་ཟེར་དེ་ག་རེ་ཟེར་ང་ཚོ་ལུགས་ཀྱི་བསྟན་བཅོས་རེད་གསུང་ཡ་དེ་ད་ཕལ་ཆེར་ཕལ་ཆེར་ད་རྩ་བ་དེ་ནང་མཐོང་ཡོང་གི་འདུག་བ། ལུགས་ཀྱི་བསྟན་བཅོས་ཟེར་ཡ་ཡིན་ན་ཡང་དེའི་ནང་ལོགས་ལ་ཡ་སྐྱེས་བུ་ཆེན་པོ་ཆོས་དང་། དེ་འདྲས་ཀྱི་སྐོར་དེ་སྐད་ཆ་ད་གླེང་གི་འདུག་བྱས་ཡིན་ནའི་དོན་དག་ངོ་མ་དེ་ད་ལུགས་ཀྱི་འཇིག་རྟེན་གྱི་མི་ཆོས་སྒྲུབ་ཡག་གི་མི་ཆོས་སྒྲུབ་ཐུབ་མཁན་གྱི་མི་རྣམས་ཀྱི་ཆེད་དུ་ད་མཛད་པ་ཡིན་གསུང་གི་རེད། ལྷ་ཆོས་ཟེར་དུས་ག་ལ་དཀར་པོ་ཆོས་དེ་དཀར་པོ་ཆོས་རྣམས་ཟེར་དུས་ག་ལ་ད་ཅིག་གི་ཡ་ཐར་པ་སྒྲུབ་ཡག་གི་དཀར་ཕྱོགས་དགེ་བ་བཅུ་ཟེར་དུས་ག་ལ་ཅིག་གི་དེ་ཡོང་གི་རེད་བ། ག་རེ་ཟེར་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆོས་དེ་ཚོ་ཉམས་ལེན་མི་བྱེད་མཁན་རེད་བ། ཐམས་ཅད་མཁྱེན་པ་ཟེར་ཡག་དང་ཐར་པ་ཟེར་ཡག་དང་དེ་འདྲས་ཅིག་གི་དེ་ཅི་རེད་ཐོབ་བྱ་དེ་འདྲས་ཅིག་བཤད་ནས་དེ་ཐོབ་བྱེད་ཀྱི་ཆོས་དེ་ལ་ཡིད་ལ་མི་འཇོག་ཟེར་དུས་ཉམས་ལེན་མི་བྱེད་མཁན་ཅིག་ཉམས་ལེན་མི་བྱེད་པ། ད་མི་ཆོས་ཟེར་དུས་ག་ལ་མི་ཆོས་ལབ་དུས་མི་ཚེ་འདིའི་ནང་ལོགས་ལ་ཡ་བཟང་པོ་བྱ་བ་བྱེད་དགོས་ཡ། རེད་བ། བཟང་པོ་བྱ་བ་བྱེད་དགོས་ཡ། རྫུན་བཤད་རྒྱུ་མེད་པ། མ་བྱན་ལེན་རྒྱུ་མེད་པ། ཕྲ་མ་བྱེད་རྒྱུ་མེད་པ། ད་དེ་འདྲས་བྱས་ནས་ཡོད་རེད་བ། མི་ཚེ་འདིའི་ནང་ལོགས་ལ་དེ་འདྲས་བྱས་པ་ཡིན་ན་ཁྲིམས་དང་འགལ་འགྲོ་གི་འདུག་རེད་བ། ཁྲིམས་འགལ་འགྲོ་གི་འདུག་འཇིག་རྟེན་གྱི་ཁྲིམས་དང་འགལ་འགྲོ་གི་འདུག་དེ་འགལ་བས་ན་རང་ལ་ཡང་སྡུག་བསྔལ་ཡོང་གི་འདུག་བྱས་ནས་མི་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་དེའི་ཆེད་དུ་དེ་ནས་ངས་ད་ཅུང་ཟད་ཅིག་ ཏོག་ཙམ་ཅིག་ཁོ་ཚོ་ལ་ཕན་ཡོང་བསམ་པའི་ཐོག་ནས་དེ་ནས་མི་ཆོས་ཀྱི་སྐོར་དེ་མཛད་པ་ཡིན་གསུངས་རེད། བྲིས་པ་ཡིན། བྲིས་པ་ཡིན་ཙང་དེས་བྲིས་པའི་གི་དགེ་རྩ་དེའི་མཐུ་ལ་བརྟེན་ནས་དེ་ནས་མི་ཤེས་རབ་བླུན་པོ་རྣམ་དཔྱོད་མེད་དེ་ཉིད། ལེགས་ཉེས་དཔྱོད་པའི་ཤེས་རབ་ཀྱིས་བེད་སྤྱོད་བཏང་མ་ཤེས་མི་བླུན་པོ་དེ་ཚོ་ཤེས་རབ་སྐྱེས་ནས། ཤེས་རབ་སྐྱེས་ནས་དེ་ནས་ཉམས་ལེན་བྱས་ནས་རེད་བ། ཉམས་ལེན་བྱས་ནས་དེ་ནས་ཡར་རིམ་པས་འགྲོ་ཡ་རེད་བ། སྐྱེ་བ་བརྒྱུད་ནས་ཅིག་མངོན་མཐོའི་རྟེན་བཟང་ཐོབ་ཡ་དང་དེ་ནས་ཡར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཡོང་བ་ཤོག་དེ་འདྲའི་ཅིག་གི་ཤེས་རབ་ག་རེ་ཟ། མི་བླུན་པོ་དེ་ཚོ་ཤེས་རབ་ཡང་དག་པ་ཅིག་སྐྱེས་བྱས་ནས་དེ་ནས་དེ་འདྲའི་ལེགས་ཉེས་འབྱེད་པའི་ཤེས་རབ་ཡང་དག་པ་ཅིག་ལྡན་པ་ཤོག་རེད་བ། དེ་ནས་དེ་མི་བླུན་པོ་དེ་ཚོ་གང་ག་ལོ་གཅིག་གི་བླུན་པོ་གི་གནས་ལས་གྲོལ་བྱས་ནས་ཤེས་རབ་ཀྱི་གནས་ཕུན་སུམ་ཚོགས་པ་ཅིག་སྐྱེ་བའི་རྒྱུར་འགྱུར་བར་ཤོག་དེ་འགྱུར་བར་བྱེད་པ་ལ་ད་ལྟའི་གཞུང་དེ་སློབ་དཔོན་ཀླུ་སྒྲུབ་རང་ཉིད་ཀྱིས་བརྩམས་པའི་གི་སྐྱེས་བུ་སོ་སྟེགས་དེ་ཡུན་གནས་བར་དུ་མི་དེ་ཚོ་གི་ཉམས་ལེན་བྱེད་ཡག་གི་ཆེད་དུ་ཀློག་དེབ་དེ་ཡུན་རིང་པོ་བར་དུ་གནས་པར་ཤོག་ཟེར་སྨོན་ལམ་སྐྱོང་འདུག་བ། ད་ཀློག་དེབ་དེ་ད་རྦད་དེ་འཐོར་བ་དང་འཇིག་པ་དང་དེ་འདྲ་མེད་པ་རེད་བ། མི་ཆོས་ཉམས་ལེན་བྱེད་མཁན་སྐྱེས་བུ་དེ་ཚོ་གི་ཆེད་དུ་ཀློག་དེབ་དེ་ཡུན་རིང་པོ་བར་དུ་གནས་པར་ཤོག་རེད་བ། དེ་ཙམ་མ་ཟད་ཀློག་དེབ་དེ་ལ་ཡང་སློབ་སྦྱོང་བྱེད་པ་ལ་བརྟེན་ནས་ཤེས་རབ་མེད་དེ་ཉིད་བླུན་པོ་དེ་ཚོ་ཤེས་རབ་འཕེལ་ནས་ཤེས་རབ་ཡང་དག་པ་ཡོད་དེ་ཉིད་ཀྱི་སྐྱེས་བུ་མང་པོ་ཅིག་ཡོང་བའི་རྒྱུར་འགྱུར་བར་ཤོག་ཅེས་ད་བསྔོ་བ་སྨོན་ལམ་མཛད་པ་རེད། འོ་ཡ། ད་དེ་ཡན་ཆད་ཀྱི་བསྔོ་བ་སྨོན་ལམ་དང་མཇུག་སྡུད་གང་ག་ཚར་སོང་ང་། དེ་ཡིན་དུས་བསྔོ་བ་སྨོན་ལམ་ལོགས་སུ་མཛད་དགོས་ཡ་མི་འདུག་མཛད་དགོས་ཡ་མི་འདུག་བྱེད་དགོས་ཡ་མི་འདུག་དེ་ཡིན་དུས་ད་དེ་གི་སྨོན་ལམ་དེ་ཡང་བསྐྱར་ཅིག་མར་ཀློག་ཤིག་རེད་བ། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། ཅུང་ཞིག་དགེ་བར་གྱུར་སྙམ་ནས་ནི། དེ་རྣམས་བྲིས་པ་ཡི། དགེ་བས་བླུན་པོ་མ་ལུས་གྲོལ་ཞིང་། རེད་བ། མྱུར་དུ་གནས་པར་ཤོག་ད་དེ་གི་དཔེ་ཆ་དེ་ལམ་སང་ལམ་སང་འཕྲོ་བརླག་མ་འགྲོ་བར་ཤོག་ཟེར་བ་རེད་ད། སྐྱེས་བུ་ཁོ་རང་གིས་མཛད་པའི་གི་སྐྱེས་བུ་སོ་སྟེགས་ཀྱི་དཔེ་ཆ་དེ་རྦད་དེ་ཡར་བསྡུས་བཞག་པ་དེ་འདྲ་མ་ཡིན་པ་རེད་བ། དཔེ་ཆ་ལྟ་མཁན་གྱི་ད་མི་དེ་ཚོ་གང་གས་ཀྱིས་ད་དཔེ་ཆ་དེ་མཐོང་ནས་དེ་ལ་སློབ་སྦྱོང་བྱས་ནས་སློབ་སྦྱོང་བྱས་ནས་ད་ཡུན་རིང་པོ་བར་དུ་དཔེ་ཆ་དེ་སློབ་སྦྱོང་བྱེད་ཡག་གི་རྟེན་ལ་ཡང་གནས་པ་ཅིག་ཡོང་བར་ཤོག་ཅེས་ད་སྨོན་ལམ་སྐྱོན་པ་རེད། འོ་ཡ། དེ་བྱས། འོ་ད་དེ་ང་ཚོ་གི་གཟའ་པ་སངས་ཀྱི་འཛིན་གྲྭ་ཁྲིད་ཡ་དེ་ད་དེ་རིང་ནས་བཟུང་སྟེ་མཇུག་ཚར་སོང་། མཇུག་རྫོགས་སོང་། དེ་འདྲ་ཡིན་ཙང་ད་མཐའ་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ལོ་གསར་བོད་པའི་ལོ་གསར་ད་ཚེས་ལ་ཉེ་བ་ཡིན་ཙང་དེ་ལ་ཡང་འཚམས་འདྲི་མཉམ་དུ་ཞུས་བཞག་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།